The provocations rather continue. Last week, China sent fighter jets, bombers, and warships towards Taiwan. Over the course of 3 days, Do China's economic woes make it more likely that the country could invade Taiwan? Now, China has grand plans. You see, I'm talking about the invasion of Taiwan. ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ནང་ལ་ད་དེ་འདྲའི་སྐད་ཆ་བཤད་ད་གནད་དོན་འདྲ་བོ་ཡིན་ན་རེད། གང་ལྟར་ད་བརྗོད་གཞི་འདྲ་བོ་དེ་གང་ལྟར་ད་ཏིག་གང་ལྟར་ད་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ཆབ་སྲིད་སྒང་ལ་ད་དེ་འདྲའི་དཔྱད་པ་བྱེད་མཁན་ཡིན་ན་རེད། གང་ལྟར་ད་གནས་ཚུལ་མང་པོ་སྒང་ལ་དེ་འདྲ་ད་ཉམས་ཞིབ་བྱེད་མཁན་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་ད་ད་ང་ཚོ་དམག་དང་དེ་འདྲ་འབྲེལ་བ་ཡོད་ཀྱི་སྐོར་ལ་ད་གང་ལྟར་ཉམས་ཞིབ་བྱེད་མཁན་དེ་འདྲ་ད་གང་ལྟར་མཁས་དབང་མང་པོ་ཞེ་བོ་ཞིག་ངོས་ནས་ད་གང་ལྟར་སྡོམ་རྩིས་ཀྱི་བཟོ་འདྲ་ཡིན་ན་རེད། ཡང་མིན་ད་ཁོང་ཚོ་ངོས་ནས་ད་དེ་འདྲའི་ཚེ་གང་གི་བཟོ་འདྲ་གང་ལྟར་གལ་ཆེ་བོ་ཞིག་ད་ག་རེ་བྱེད་ཀྱི་རེད་ཟེར་དེ་ད་ལྟ་ང་ཚོ་ཡོང་བཞིན་པའི་དེ་ད་ལྟ་ང་ཚོ་2027 ད་ལྟ་ང་ཚོ་28་ཚོ་ནང་ལ་ད་ལྟ་རྒྱ་ནག་གི་ངོས་ནས་གང་ལྟར་ད་ཐའེ་ཝན་ལ་ད་བཙན་འཛུལ་བྱས་དེ་རེད། ད་ཉེན་ཁ་ཡོད་པའི་བཟོ་འདྲ་ཡིན་ན་རེད། ཡང་མིན་ན་གང་ལྟར་ད་དེའི་སྐབས་སུ་གང་ལྟར་རྒྱ་ནག་གི་ངོས་ནས་གང་ལྟར་ད་ཐའེ་ཝན་དེ་ཟ་གི་རེད་ལབ་མཁན་དེ་རེད། གང་ལྟར་ད་ཚོད་དཔག་ཏིག་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་ད་ལྟའི་ཆ་ལ་གང་ལྟར་ཅིག་བྱེད་བསྡད་ཀྱི་རེད། ཨོ། ཨ་ནི་ད་དེ་ད་ལྟ་ཁོང་ཚོ་གང་ལྟར་ད་ཚོད་དཔག་བྱས་པ་ནང་ལྟར་གང་ལྟར་ད་དེའི་སྐབས་ད་ལྟ་དངོས་གནས་ཚུལ་ད་ལྟ་རྒྱ་ནག་གི་ངོས་ནས་གང་ལྟར་ད་ཕར་ཐའེ་ཝན་ལ་ད་བཙན་འཛུལ་བཟོ་འདྲ་ཅིག་བྱས་པ་ཡིན་ན། ཨ་ནི་ད་དེའི་སྐབས་སུ་ད་ལྟ་ཨ་རི་གི་ངོས་ནས་དེར་ད་ང་ཚོ་ཐའེ་ཝན་སྲུང་སྐྱོབ་བྱེད་ཆེད་དུ་ཡིན་ནའང་རེད། ཡང་གང་ལྟར་ཨ་རི་ཁོ་རང་གིས་དེར་ད་གང་ལྟར་ཁས་ལེན་བྱས་པ་ནང་ལྟར་གྱི་དེར་ད་ཐའེ་ཝན་སྲུང་ཡ་ཆེད་དུ་གང་ལྟར་ཨ་རི་གི་དམག་མི་དེ་ཡང་སྙིང་ཕར་ཐའེ་ཝན་ལ་བཏང་གི་རེད་བཏང་གི་མ་རེད་ཟེར་བ། ཨ་ནི་གལ་སྲིད་དེའི་སྐབས་སུ་ད་ལྟ་ཨ་རི་གི་དམག་མི་དེ་ཕར་ཐའེ་ཝན་ལ་བཏང་བ་ཡིན་ན། ཨ་ནི་ད་དེ་གི་ཤུགས་ལ་ད་གང་ལྟར་ཨ་རི་གི་དམག་མི་དང་ད་ལྟ་རྒྱ་ནག་གི་དམག་མི་གཉིས་དེ་གང་ལྟར་གདོང་ཐུག་ཡོང་བ་དེ་གང་ལྟར་ད་གཏན་འཁེལ་རྒྱུ་རོ་ཞིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། འོ་ད་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་གི་ཁྲོད་ནས་ཨ་ནི་ད་གང་ལྟར་མཐའ་མའི་གང་ལྟར་ད་དམག་དེའི་གང་ལྟར་རྒྱལ་ཁ་དེ་ཡང་སྙིང་ཨ་རི་ལ་ཐོབ་ཀྱི་རེད། ཡང་མིན་ན་ཐའེ་ཝན་ལ་ཐོབ་ཀྱི་རེད་ཟེར་བ། ཨ་ནི་ད་དེ་ལས་གལ་ཆེ་དེ་གང་ལྟར་ད་དམག་དེ་མཇུག་སྒྲིལ་ཚར་བའི་རྗེས་ཀྱི་དེ་ད་ང་ཚོ་ཐའེ་ཝན་ལབ་མཁན་གང་ལྟར་རྒྱལ་ཁབ་དེ་ད་ང་ཚོ་ས་གཞི་གི་བདག་དབང་། ཆབ་སྲིད་ཀྱི་ལངས་ཕྱོགས། ཨ་ནི་གང་ལྟར་དཔལ་འབྱོར་གྱི་གནས་སྟངས་དུ་ཡང་སྙིང་ག་འདྲ་རོ་ཅིག་ཆགས་ཀྱི་རེད་ལབ་མཁན་དེ་སྐོར་ལ། ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་དེ་ཚོ་ནང་ལ་བཤད་རོ་ཅིག་ཆགས་བསྡད་འདུག་ཨོ། དེ་བཞིན་ད་དེ་དང་པོ་དེ་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་2027་སྐབས་སུ་ད་རྒྱ་ནག་གི་ནས་ཕར་ཐའེ་ཝན་ལ་བཙན་འཛུལ་བྱས་དང་མ་བྱས། ཡང་མིན་ད་དེའི་སྐབས་སུ་ད་ཨ་རི་གི་དམག་མི་ཕར་ཐའེ་ཝན་ལ་བཏང་དང་མ་བཏང་ལབ་མཁན་ང་ཚོ་གོ་མ་སྲིད་ཀྱི་སྔོན་ལ་ད་དང་པོ་དེ་ལ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ང་ཚོ་ཐའེ་ཝན་དང་ད་ལྟ་ང་ཚོ་རྒྱ་ནག་གཉིས་བར་གྱི་ད་ལྟ་ང་ཚོ་ལོ་རྒྱུས་ཀྱི་འབྲེལ་བ་དེ་སྐོར་ལ་ཡང་ཐུང་ཐུང་ཅིག་གོ་ཚུལ་ན་བསམ་སོང་། ད་དེ་ཡང་ད་ལྟ་ང་ཚོ་ལོ་རྒྱུས་ཀྱི་དེ་ད་འབྲེལ་བ་སྐོར་ལ་ཡང་ང་ཚོ་གོ་ཚུལ་ཡས་ཀྱི་ད་གནད་འགག་དེ་ག་བ་ཐུག་འདུག་ལབ། ད་དེ་ད་ལྟ་ང་ཚོ་སྔོན་མ་ཡིན་ནའང་རེད། ག་ད་ད་ལྟའི་ཆར་ག་ད་ག་དུས་ཡིན་ནའང་ག་ད་ད་རྒྱ་ནག་གི་ནས་ག་ད་ད་ཐའེ་ཝན་དེ་ག་ད་ད་རྦད་དེ་ཁ་བྲལ་ཐབས་མེད་པའི་དེ་ད་རྒྱ་ནག་གི་ག་ད་ཆ་ཤས་ཅིག་རེད་ཟེར་ག་ད་དེ་འདྲའི་ཁོང་ཚོ་ཕར་ད་ཅིག་འགྲེལ་བཤད་ཅིག་གང་ལྟར་ཅིག་བརྒྱབ་དེ་རེད་བ། འོ་ད་དེ་འགྲེལ་བཤད་བརྒྱབ་པ་ནང་ལྟར་གྱི་ཡང་སྙིང་ད་དེ་འདྲ་ཐའེ་ཝན་དེ་དེ་རྒྱ་ནག་གི་ཆ་ཤས་ཡིན་པའི་དེ་ལོ་རྒྱུས་ཀྱི་ད་དེ་ང་ཚོ་ཡིག་ཆ་ཁུངས་བཙན་དེ་ད་ཡ་རེད་ཡ་མ་རེད་བ། འོ་དེ་ཚོ་གང་ལྟར་ཅིག་གོ་ཚུལ་ཡས་ཀྱི་ཆེད་དུ་ད་དང་པོ་དེ་ལ་ང་ཚོ་ལོ་རྒྱུས་དེ་ཐུང་ཐུང་ཅིག་ལྟ་ན་བསམ་རེད་བ། ཨ་ནི་ད་དེ་ཡིན་ད་ང་ཚོ་ད་ཐའེ་ཝན་དང་ང་ཚོ་ད་རྒྱ་ནག་གཉིས་ཀྱི་ལོ་རྒྱུས་དེ་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་ད་ལྟ་ཨ་རི་ལབ་མཁན་དེ་ཡང་ཁོ་ཚོ་ནང་ལ་ག་འདྲ་འཛུལ་རེད། ཡང་མིན་ན་ཁོ་ཚོ་ནང་ལ་འབྲེལ་བ་ཚོ་ག་འདྲ་ག་འདྲ་བྱུང་རེད་ལབ་མཁན་དེ་གོ་ཚུལ་ཡས་ཆེད་དུ། ཨ་ནི་ད་དང་པོ་དེ་ལ་ང་ཚོ་ལོ་རྒྱུས་ནང་ལ་ཡང་ཐུང་ཐུང་ཅིག་ལྟ་ན་བསམ་སོང་། ཨོ། ད་དེ་ཡང་ད་ལྟ་ང་ཚོ་རྒྱ་ནག་དང་ད་ལྟ་ང་ཚོ་ད་ལྟ་ཐའེ་ཝན་གཉིས་བར་གྱི་དེར་ང་ཚོ་ལོ་རྒྱུས་ཀྱི་ད་གང་ཚོ་ཕར་འབྲེལ་བ་ཅིག་ལྟ་བ་ཡིན་ན། ཨ་ནི་ད་དེ་ད་ལྟ་ང་ཚོ་ད་ལྟ་རྒྱ་ནག་གི་ནང་ལ་དེར་ད་ང་ཚོ་གོ་མིན་ཏང་དང་ད་ང་ཚོ་གུང་ཁྲན་ཏང་མ་སླེབས་སྔོན་གྱི་དེ་ད་ང་ཚོ་དེ་ག་རེ་ཟ། རྒྱ་ནག་དང་ད་ལྟ་ཐའེ་ཝན་གཉིས་ཀྱི་འབྲེལ་བ་དེ་ག་དུས་འདྲ་འགོ་བཙུགས་འདུག་ལབ་ན། ད་དེ་ད་ང་ཚོ་སྔོན་མ་ཕལ་ཆེར་ད་དུས་རབས་གསུམ་པ་ཚོའི་སྐབས་སུ་ད་ང་ཚོ་རྒྱ་ནག་གི་ནང་ལ་དེར་ད་གང་ལྟར་རྒྱལ་པོ་གསུམ་གྱི་དེར་ད་རྒྱ་ནག་འཛིན་སྐྱོང་བྱས། ཡང་མ་གང་ལྟར་ད་དེར་རྒྱལ་རབས་གསུམ་ཟེར་གང་ལྟར་ད་གང་ལྟར་ཐེངས་དུས་ཚོད་གཅིག་ལ་མཉམ་དུ་བྱུང་བའི་དེར་གང་ལྟར་ད་ཕར་དུས་ཚོད་ཅིག་བྱུང་འདུག་ཨ། ད་དེ་གི་རྒྱལ་པོ་གསུམ་དེ་ད་ང་ཚོ་ཧན་རྒྱལ་རབས། ཆུའུ་རྒྱལ་ཁབ། ཡིའུ་རྒྱལ་ཁབ་ལབ་མཁན་དེར་གང་ལྟར་རྒྱལ་པོ་གསུམ་བྱུང་འདུག་བ། འོ་དེའི་སྐབས་སུ་ད་ང་ཚོ་རྒྱ་ནག་དང་ད་ཐའེ་ཝན་གཉིས་བར་ལ་ཏོག་ཙམ་གང་ལྟར་ད་འབྲེལ་བ་ཅིག་གང་ལྟར་བྱུང་ཡོད། དེར་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ཨོ། ཨ་ནི་ད་དེ་གི་འབྲེལ་བ་དེ་ཡང་ད་ལྟ་དེའི་སྐབས་སུ་ད་ང་ཚོ་ད་ལྟ་རྒྱ་ནག་གི་རྒྱལ་པོ་གཅིག་གིས་ནི་གང་ལྟར་ཁོ་རང་གི་བློན་པོ་འདྲ་བོ་ཅིག་ཕར་གང་ལྟར་ད་ཐའེ་ཝན་ལ་གང་ལྟར་ཅིག་བརྟག་དཔྱད་འདྲ་བོ་ཅིག་གང་ལྟར་བྱེད་ག་ཅིག་བཏང་ཤག་རེད་བ། ཨ་ནི་ད་དེ་གི་བརྟག་དཔྱད་དེ་ཡང་ད་དུང་བྱས་ན་ང་ཚོ་ཐའེ་ཝན་ལབ་མཁན་གྱི་ད་ང་ཚོ་དེ་ས་ཁུལ་དུ་ཡང་མ་གང་ལྟར་ད་དེ་གི་གླིང་ཕྲན་དེ་ད་ང་ཚོ་ད་དེ་ས་ཆའི་ཆགས་སྟངས་དང་ཨ་ནི་རང་བྱུང་ཐོན་སྐྱེད་ད་གང་ལྟར་གང་ཅིའི་ཐད་ནས་གང་ལྟར་ད་རྒྱ་ནག་ལ་དེ་རིང་གང་ལྟར་ད་བེད་སྤྱོད་འདྲ་བོ་ཅིག་ཡོད་དང་མེད་དེ་འདྲ་ཅིག་གང་ལྟར་ཅིག་ཧ་གོ་ཡ་ཆེད་དུ་གང་ལྟར་ད་དེ་བློན་པོ་དེ་གང་ལྟར་ཕར་ཐའེ་ཝན་ལ་གང་ལྟར་ཅིག་བཏང་ཡིན་ཟེར་བ། ཨ་ནི་ཁོ་ཕར་ཐའེ་ཝན་སླེབས། ཨ་ནི་ཁོའི་ཕར་བརྟག་དཔྱད་འདྲ་བོ་བྱས། ཨ་ནི་དེ་གི་རྗེས་ལ་ཁོ་ཕར་ཅིག་ད་རྒྱ་ནག་ལ་གང་ལྟར་ད་ཚུར་གོ་ནས་ལོག་ཡིན་ཟེར་བ། ཨ་ནི་ད་ལོག་པའི་སྐབས་སུ་ཁོ་ཡིས་ད་ལྟ་རྒྱ་ནག་གི་རྒྱལ་པོ་དེ་ལ་གང་ལྟར་ད་སྙན་སེང་འདྲ་བོ་ག་རེ་ཞུས་རེད་ཟེར། ད་དེ་གང་ལྟར་ཐའེ་ཝན་ལབ་མཁན་དེ་ད་ང་ཚོ་རང་བྱུང་གི་ཐོན་ཁུངས་དང་ས་ཆའི་ཆགས་སྟངས་གང་ཅིའི་ཐད་ནས་དམིགས་བསལ་དེ་རེད་པས་དེ་གལ་ཆེ་བ་དང་དམིགས་བསལ་དེ་རེད་ད་ཅིག་རྒྱ་ནག་ལ་དགོས་མཁོ་ཅིག་གལ་མི་འདུག་དོ་དེ་རེད་གང་ལྟར་ཕར་འགྲེལ་བཤད་ཅིག་གང་ལྟར་ཅིག་ཁྱེད་རྒྱབ་ཡིན་ཟེར་བ། འོ་དེ་རྒྱབ་པ་ལ་བརྟེན་བྱས་ཨ་ནི་ད་གང་ལྟར་དེའི་སྐབས་སུ་གང་ལྟར་རྒྱ་ནག་གི་རྒྱལ་པོ་དེ་གང་ལྟར་ཐའེ་ཝན་ལ་བཙན་འཛུལ་བྱས་མ་ཐའེ་ཝན་ཟ་ཡ་རོ་དེ་རེད་ཀྱི་དམིགས་བསལ་ཅིག་གལ་བྱུང་ཡོད་ས་མ་རེད་བ། འོ་དེར་སོང་ད་གང་ལྟར་ག་རེ་མ་གང་ལྟར་ད་ད་རྒྱ་ནག་དང་ད་ཐའེ་ཝན་གཉིས་བར་གྱི་གང་ལྟར་འབྲེལ་བ་དང་པོ་གང་ལྟར་བར་གྱི་དེའི་སྐབས་སུ་གང་ལྟར་ཅིག་འགོ་བཙུགས་ཟེར་བ་ད་ཡིན་ན་དེའི་སྐབས་སུ་འགོ་བཙུགས་ནས་དེའི་སྐབས་སུ་ད་ཐའེ་ཝན་དེ་རྒྱ་ནག་འོག་ལ་འགྲོ་ཡ་འདྲ་བོ་དང་ཡང་མ་གང་ལྟར་གཅིག་གི་འོག་ལ་གཅིག་ཟ་ཡ་དེ་འདྲ་གི་གནས་སྟངས་སེ་གས་དམིགས་བསལ་གས་མི་འདུག་ཨོ། ད་དེ་གི་རྗེས་ལ་ད་ཡང་ང་ཚོ་ག་རེ་ཟེར་ན་དེ་ད་དུས་རབས་གསུམ་པ་གི་རྗེས་ནས་ཡང་ད་ང་ཚོ་དེ་ད་ཐའེ་ཝན་གི་ད་ང་ཚོ་འགྲམ་ཕྱོགས་ལ་ཡོད་དེར་ད་རྒྱ་ནག་གི་ད་ས་ཁུལ་དེ་ད་ཧྥུ་ཅན་དང་ད་ང་ཚོ་ག་རེ་ཟེར་ན་དེ་ཀོང་ཏུང་ལ་ཉེ་རུ་བ་འོ་དེའི་ཕྱོགས་ནས་ག་ད་མི་མང་པོ་ཞེ་པོ་ཞིག་ག་ད་ཐའེ་ཝན་ཕྱོགས་ལ་དེར་ག་ད་སྐྱབས་བཅོལ་ཞིག་ག་ད་ཅིག་ཡོང་གི་ཟེར་བ་ཨ་ནི་ད་རྒྱ་ནག་གི་ས་ཁུལ་དུ་ཙམ་མ་ཡིན་པ་ད་ང་ཚོ་དེ་འཇར་པན་ཕྱོགས་ལ་དེར་ད་ཉ་སི་ཉ་མང་པོ་ཞེ་པོ་ཞིག་ག་ད་ཐའེ་ཝན་ལ་ག་ད་ཅིག་ད་དེའི་སྐབས་སུ་ཡོང་བསྡད་ཟེར་བ། ད་ཡིན་ན་དེའི་སྐབས་སུ་ད་ང་ཚོ་ད་འཇར་པན་ཕྱོགས་ནས་ཉ་སི་ཉ་ཡོང་མཁན་དང་ཡང་མ་ག་ད་རྒྱ་ནག་གི་ས་ཁུལ་དུ་ད་ཧྥུ་ཅན་དང་ད་ང་ཚོ་ཀོང་ཏུང་ཕྱོགས་ནས་ཚུར་ད་ང་ཚོ་ཐའེ་ཝན་ལ་ཡོང་མཁན་དུ་ཡང་དེར་ང་ཚོ་ཁ་ལོ་ད་ཆབ་སྲིད་ཀྱི་དེར་ད་ང་ཚོ་ག་ད་དམིགས་ཡུལ་རོགས་ཡང་མ་ག་དེར་ད་དེ་ཐའེ་ཝན་བཙན་བཟུང་བྱས་ཡང་མ་ཐའེ་ཝན་ནས་ག་ད་ད་ཅིག་ག་ད་ད་ཁ་ལོ་ད་ང་ཚོ་བཙན་འཛུལ་རོགས་དེ་འདྲ་བྱེད་ཆེད་དུ་ཡོང་རྒྱུ་དེ་གས་མ་རེད་ཤག་རོ། ཨ་ནི་དེ་ལས་ལྡོག་སྟེ་ད་སྤྱིར་བཏང་ག་ད་འཚོ་བ་རོགས་ཡང་མ་སྤྱིར་བཏང་ག་ད་དེ་སོ་སོའི་ཁ་ལོ་ད་ང་ཚོ་ད་མི་ཚེ་དང་དེ་རིགས་ད་གང་ལྟར་མི་སྒེར་གྱི་དེ་རིགས་མི་འཚོ་བ་དང་འབྲེལ་ཡོད་དོན་གང་ལྟར་ད་སླེབས་སྐྱོར་རོགས་ཅིག་གང་ལྟར་ཅིག་ཆགས་བསྡད་འདུག་ཨོ། འོ་དེར་སོང་ད་གང་ལྟར་ག་རེ་མེད་ད་དང་པོ་ད་ང་ཚོ་རྒྱ་ནག་དང་ཨ་ནི་ཐའེ་ཝན་གཉིས་བར་གྱི་འབྲེལ་བ་ཨ་ནི་དེའི་སྐབས་སུ་གང་ལྟར་ད་ཐའེ་ཝན་ལ་ཉེ་གི་ད་གནས་སྟངས་ག་རེ་ག་རེ་མེད་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་གི་རྗེས་ལ་ད་ང་ཚོ་ད་ཐའེ་ཝན་དང་ད་ང་ཚོ་ད་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ཏིག་ཤུགས་ཆེ་བོ་འགྲོ་དེ་ག་དུས་ཆགས་འདུག་ལ་ད་དེ་ད་ང་ཚོ་དུས་རབས་18ཀྱི་སྐབས་སུ་ད་ཏིག་ག་ད་ཁོ་གཉིས་ཀྱི་འབྲེལ་བ་དེ་ག་ད་ཤུགས་ཆེ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་ད་ལྟ་ང་ཚོ་དུས་རབས་དེ་ད་17དང་18དེ་ཚོ་སྐབས་སུ་ད་ལྟ་ང་ཚོ་རྒྱ་ནག་དེ་ཆིང་གོང་མ་གི་འོག་ལ་ཡར་རོ། ད་ལྟ་ང་ཚོ་མན་ཇུ་ལོ་རེད་མ་ང་ཚོ་ད་ཆིང་རེད་བ། འོ་དེའི་སྐབས་སུ་ཡར་རོ་བ། འོ་དེའི་སྐབས་སུ་ད་ལྟ་ཆིང་གོང་མ་གི་ནས་ག་ད་ཐའེ་ཝན་དེ་ག་ད་ཟ་ཡིན་ཟེར་བ། ཨ་ནི་དེ་ཟ་འོ་དེ་ག་ད་ཐའེ་ཝན་དེ་ག་ད་ཆིང་གི་འོག་ལ་ཕལ་ཆེར་ད་ལོ་200འདྲ་བོ་ཅིག་གང་ད་ཅིག་བསྡད་ཤག་རེད་བ། འོ་དེ་འདྲའི་སྐབས་སུ་ད་དོ་ཤི་ནས་ག་ད་མན་ཇུ་གི་ནས་ད་གང་ད་རྒྱ་ནག་ཡང་འཛིན་སྐྱོང་བྱས། ཨ་ནི་དེ་མཉམ་དུ་ག་ད་ཐའེ་ཝན་ཡང་ག་ད་འཛིན་སྐྱོང་ཅིག་བྱས་ཟེར་བ། འོ་དེ་འདྲའི་ག་ད་ཕའི་གནས་སྟངས་ཡང་མ་དེ་འདྲའི་ག་ད་ལོ་རྒྱུས་ཀྱི་ད་གང་ཚོ་ཕའི་ཁ་ལོ་ད་འགྱུར་བ་ཅིག་ལ་གཞིགས་བྱས་ད་ཕལ་ཆེར་ད་ད་ལྟའི་ཆ་ལ་ད་རྒྱ་ནག་གི་ནས་ག་ད་ཐའེ་ཝན་དེ་ག་ད་རྒྱ་ནག་གི་ཆ་ཤས་རེད་ལབ་ཀྱི་དེ་འདྲ་རེད། ཕལ་ཆེར་ཁོང་ཚོ་དཔང་རྟགས་འདྲ་བོ་ཅིག་བསྟན་གྱི་མི་རེད་བསམ་ད་གང་ད་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་རོ། ད་དེ་དཔེར་ན་ད་ང་ཚོ་བོད་དེ་ཡང་ད་རྒྱ་ནག་གི་ཆ་ཤས་ཡིན་ལབ་ཡ་ག་ལ་ཁོང་ཚོ་དེ་དཔང་རྟགས་ཅིག་ད་ང་ཚོ་ཆིང་གི་ད་སྐབས་སུ་ད་ཆིང་དང་བོད་གཉིས་ཀྱི་འབྲེལ་བ་དེ་ཁོང་ཚོ་ཅིག་ག་ད་ཕའི་ད་ཅིག་ག་ད་ཅིག་ར་སྤྲོད་འདྲ་བོ་ཞིག་རེད་བ། འོ་དེ་ནང་ལྟ་གི་ད་ལྟའི་ཆ་ལ་ཁོང་ཚོ་དེ་འདྲ་གི་ལྟ་སྟངས་འདྲ་བོ་ཅིག་མེད་རེད་བསམ། ད་དེ་འདྲའི་ག་ད་དེ་གནས་སྟངས་འདྲ་བོ་ཅིག་རེད་ཤག་རོ། ཨོ། ད་ཡིན་ན་གལ་ཆེ་བོ་དེ་ང་ཚོ་ག་རེ་གོ་ཚུགས་ཟེར་ད་དེ་གང་ལྟར་དེའི་སྐབས་སུ་ད་ལྟ་རྒྱ་ནག་དེ་རེད་འཛིན་སྐྱོང་བྱེད་ཡ་མ་གང་ལྟར་རྒྱ་ནག་ཕའི་ད་ང་ཚོ་ཟུམ་དེ་ནས་ཆིང་གོང་མ་ཆིང་དེ་རྒྱལ་རབས་དང་ཡང་རྒྱ་ནག་གི་མི་གལ་མ་རོ། དེ་ཏོག་ཏོག་ཅན་དེ་ཡང་གང་ལྟར་ཕྱི་ལོགས་ནས་ཡོང་དེ་རེད་བཙན་འཛུལ་བ་ཡ་མ་གང་ལྟར་རྒྱ་ནག་ཟ་ཉེ་ཡི་དེ་རེད་ཁོ་རྒྱལ་པོ་ཞིག་མ་གཏོགས་རྒྱ་ནག་གི་དེ་རེད་གལ་ཅིག་ཆགས་ཀྱི་ཡ་མ་རོ་བ། འོ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ད་ཆིང་གི་དེ་རེད་ད་ལོ་རྒྱུས་ཀྱི་འབྲེལ་བ་དང་ལོ་རྒྱུས་ཀྱི་ད་ག་ལ་ང་ཚོ་ད་པའི་གནད་འགག་ཚོ་ལ་གཞིགས་བྱས་ནི་པའི་དེ་ཐའེ་ཝན་རྒྱ་ནག་གི་ཆ་ཤས་ཡིན་ལབ་ནི་ཁོ་ཏག་ཏག་བསྡད་ཀྱི་ཡ་མ་རོ་བ། ད་ཡིན་ན་ག་ད་ད་ལྟའི་ཆ་ལ་རྒྱ་ནག་གི་ཕལ་ཆེར་ད་ཡིན་ན་པའི་ངས་རྦད་དེ་ཡང་དེ་གཏན་འཁེལ་མི་འདུག་བ། ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་རོ་ཞིག་མེད་ནས་བསམ། ད་དེ་ང་རང་གི་ལྟ་སྟངས་རོ་ཞིག་རེད་ཤག་རོ། འོ་ད་གང་ལྟར་ག་རེ་མེད་ག་ད་དེའི་སྐབས་སུ་ད་ང་ཚོ་ཆིང་དང་རྒྱ་ནག་གཉིས་པ་ལ་ག་ད་ཐའེ་ཝན་གཉིས་པ་ལ་དེ་འདྲའི་འབྲེལ་བ་རོ་ཅིག་བྱུང་ཤག་རོ། ཨ་ད་དེ་གི་རྗེས་ལ་ད་འགྱུར་བ་གལ་ཆེ་བོ་དེ་ག་རེ་སླེབས་ཟེར་ད་དེ་ད་ང་ཚོ་1894སྐབས་སུ་ད་ལྟ་ཆིང་རྒྱ་ནག་འཛིན་བཟུང་བྱེད་མཁན་ཡང་མིན་རྒྱ་ནག་ད་འཛིན་སྐྱོང་བྱེད་མཁན་ད་ཆིང་གོང་མ་དང་ད་ལྟ་འཇར་པན་གྱི་དེ་རེད་ད་རྒྱལ་པོ་གཉིས་བར་ལ་གང་ལྟར་དམག་ཤུགས་ཆེ་བོ་ཞིག་གང་ལྟར་ཅིག་ཤོར་ཤག་རོ། ཨ་ནི་དེ་གི་དམག་དེ་ནང་ལ་ད་ད་ལྟ་ག་རེ་ཟེར་དེ་འཇར་པན་གྱི་རྒྱལ་པོ་དེ་ལ་གང་ལྟར་ད་རྒྱལ་ཁ་དེ་ཐོབ་ཤག་རོ། ཨ་ནི་དེ་རྒྱལ་ཁ་ཐོབ་པའི་སྐབས་སུ་ནི་གང་ལྟར་འཇར་པན་གྱི་རྒྱལ་པོ་ངོས་ནས་གང་ལྟར་ད་ཏིག་སེ་དམག་ཐོབ་པའི་གང་ལྟར་ད་ཕའི་ང་ཚོ་ག་རེ་ད་ཅིག་ཆ་རྐྱེན་སོགས་གང་ལྟར་ག་རེ་བསྟན་ཡ་ཟེར་ན་ད་འདི་ག་རེ་ཟེར་དེ་ཐའེ་ཝན་དེ་གང་ལྟར་ད་འཇར་པན་ཡང་ལ་སྤྲད་པ་ལོ་རོ། འོ་དེ་འདྲ་གི་གནས་སྟངས་ཤིག་ན་ད་གང་ལྟར་ཐའེ་ཝན་དེ་ཕལ་ཆེར་1894ནས་1945བར་དུ་གང་ལྟར་ད་འཇར་པན་གྱི་འོག་ལ་གང་ལྟར་ཅིག་ཤོར་བསྡད་ཤག་རོ། ད་དེ་ལྟར་ང་ཚོ་ཆིང་གོང་མ་དང་ད་འཇར་པན་གོང་མ་གཉིས་ཀྱི་ད་དམག་དེ་མཇུག་སྒྲིལ་ཚར་རེད་རྗེས་ཀྱི་ད་དེ་རིང་ང་ཚོ་ལོ་རྒྱུས་ཀྱི་ད་འཕོ་འགྱུར་ཡིན་ན་རེད། དེ་ལོ་རྒྱུས་ཀྱི་ད་འགྱུར་བ་ཏིག་ཙམ་ད་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན་ད་དེའི་སྐབས་སུ་ད་ང་ཚོ་རྒྱ་ནག་གི་ནང་ལོགས་ད་ང་ཚོ་དེ་ཆིང་གི་དེ་རིང་གང་ལྟར་དབང་ཆ་ཡིན་ན་རེད། གང་ལྟར་ཆིང་གི་སྟོབས་ཤུགས་དེ་གང་ལྟར་ཞེ་བོ་ཞིག་གང་ལྟར་ཉམས་ཡ་གང་ལྟར་ཅིག་འགོ་བཙུགས་ཚར་ཤག་རོ། ད་དེ་ཡང་དང་པོ་དེ་ལ་ད་དེའི་སྐབས་སུ་ད་ང་ཚོ་འཇར་པན་གོང་མ་དང་ད་དེ་ཆིང་གོང་མ་གཉིས་བར་ལ་ད་དམག་དེ་གང་ལྟར་ཅིག་ཤོར་རེད་རོ། ཨ་ནི་ད་དེ་གི་དམག་དེ་ནང་ལ་གང་ལྟར་ད་ཕམ་ཁ་དེ་ད་ང་ཚོ་ཆིང་གོང་མ་ལ་རག་ཡ་ཡིན་ན་རེད། གང་ལྟར་ད་དེའི་སྐབས་སུ་གང་ལྟར་ཐའེ་ཝན་ཡང་ཁ་གང་ལྟར་ཕར་ད་དེ་འཇར་པན་གོང་མ་འོག་ལ་གང་ལྟར་ཅིག་ཤོར་རོ། ཨ་ནི་ད་དེ་གི་དམག་དེ་ཙམ་མ་ཡིན་པ་ཨ་ནི་ད་དེ་གི་སྔོན་ལ་ད་ང་ཚོ་ད་ལྟ་དེ་1800ད་ང་ཚོ་ད་དེ་40 གྲངས་སུ་སྐབས་སུ་ཡང་ད་ལྟ་ང་ཚོ་ཆིང་གོང་མ་དང་ད་ང་ཚོ་ད་དེ་ད་ལྟ་དབྱིན་ཇི་གོང་མ་གཉིས་བར་ལ་ཡང་ཕལ་ཆེར་ད་ལྟ་དམག་གང་ལྟར་ཐེངས་མ་གཉིས་གསུམ་ཅིག་གང་ལྟར་ཅིག་ཤོར་ཤག་རོ། ཨ་ནི་ད་དེ་གི་དམག་དེ་གི་མིང་ལ་ད་ལྟ་ང་ཚོ་དབྱིན་ཇིའི་སྐད་ནས་ཤོད་ན་ད་ལྟ་ང་ཚོ་Opium War ལབ་ཉེ་དེ་ར་ཅིག་གང་ལྟར་ཅིག་ལབ་བསྡད་འདུག་རོ། ཨ་ནི་ད་ང་ཚོ་བོད་སྐད་ནས་ཤོད་ན་ད་ལྟ་ང་ཚོ་དེ་ཉལ་ཐ་གི་དམག་འཁྲུག་ལབ་ཉེ་དེ་ང་ཚོ་སྔོན་མ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་གོ་ཡོད་བ། འོ་ད་དེ་གི་གང་ལྟར་དམག་འཁྲུག་དེ་གང་ལྟར་ད་དེའི་སྐབས་སུ་ད་ལྟ་ང་ཚོ་ད་ལྟ་དེ་ཆིང་གོང་མ་དང་ང་ཚོ་ཁ་ཚ་ད་དེ་དབྱིན་ཇི་གོང་མ་གཉིས་བར་ལ་གང་ལྟར་ཅིག་ཤོར་ཤག་རོ། ད་གང་ལྟར་དེ་གི་གང་ལྟར་ད་དེ་དམག་འཁྲུག་དེ་ཚོ་ནང་ལ་ད་གང་ལྟར་རྒྱལ་ཁ་དེ་གང་ལྟར་ད་ག་དུས་ཡིན་ན་ད་དེ་དབྱིན་ཇི་གོང་མ་ལ་ཐོབ་པས་དང་དེ་མཉམ་དུ་གང་ལྟར་ད་ཕམ་ཁ་དེ་གང་ལྟར་ད་རྟག་པར་རེ་ཞིག་ད་ང་ཚོ་དེ་ཆིང་གོང་མ་ལ་གང་ལྟར་ད་རག་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ད་ཕམ་ཁ་རག་ཡ་ཙམ་མ་ཡིན་པ་ད་དེའི་སྐབས་སུ་ད་ང་ཚོ་ཧོང་ཀོང་དེ་ཡང་གང་ལྟར་ཕར་ད་དབྱིན་ཇི་གི་ལག་པ་ལ་གང་ལྟར་ཅིག་ཤོར་ཤག་ཨོ། ད་དེ་ད་ང་ཚོ་ད་དེ་1842་གི་ལོ་ལ་ད་དེ་ཧོང་ཀོང་དེ་ཕར་ད་ང་ཚོ་དབྱིན་ཇི་གི་ལག་པ་ལ་ཤོར་བ་ཡིན་ནའང་རེད། ཡང་མིན་གང་ལྟར་ད་དེའི་སྐབས་སུ་ད་དབྱིན་ཇི་གི་ནས་གང་ལྟར་ད་ཧོང་ཀོང་དེ་གང་ལྟར་ད་ཚུར་ད་རྒྱ་ནག་དེ་ར་གི་འཛིན་སྐྱོང་བྱེད་མཁན་ད་ང་ཚོ་ཆིང་གོང་མ་ཡིན་ན་རེད། ད་མན་ཇུ་གོང་མ་ཡ་རེད་བ། འོ་ད་དེའི་ཚེ་ན་གང་ལྟར་ད་ཚུར་འཕྲོག་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། འོ་དེ་རེད་དང་ད་གང་ལྟར་དེའི་སྐབས་སུ་ད་ང་ཚོ་ལོ་རྒྱུས་ཀྱི་དེ་རེད་གང་ལྟར་ད་གནས་བབ་ཅིག་རེད། ཡང་མ་གང་ལྟར་ད་དེའི་སྐབས་སུ་དེ་རེད་ད་ང་ཚོ་ལོ་རྒྱུས་ཀྱི་གང་ལྟར་འགྱུར་བ་ཚོ་ཅིག་ལྟ་ཡི་སྐབས་སུ་ད་གང་ལྟར་ད་དེའི་ག་རེ་ཟ་མན་ཇུ་ཡིན་ན་རེད། གང་ལྟར་ད་དེ་འདྲའི་ཆིང་གོང་མའི་གང་ལྟར་ད་དབང་ཆ་དེ་རྦད་དེ་ད་ང་ཚོ་ཁ་ལོ་ད་དེ་གང་ལྟར་རྦད་དེ་སྣུམ་ཟད་ཀྱི་གང་ལྟར་མར་མེ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་དང་པོ་ད་ང་ཚོ་ཕྱི་ལོགས་ནས་དེ་རེད་ད་ང་ཚོ་ཇ་པན་དང་ད་ང་ཚོ་དེ་ག་རེ་ཟ་དེ་དབྱིན་ཇི་གི་ད་གང་ལྟར་ཕར་བཙན་འཛུལ་བྱས་ཡིན་ན་རེད། གང་ལྟར་ཕར་ན་དཀའ་ངལ་ཞེ་པོ་ཅིག་ད་དེའི་སྐབས་སུ་ཅིག་འཕྲད་དེ་རེད་བ། ད་དེའི་སྐབས་སུ་ད་ཕྱི་ལོགས་ཙམ་མ་ཡིན་པ་ད་དེ་ཕར་ད་རྒྱ་ནག་ནང་ལོགས་ཁོ་རང་གི་ནང་ལོགས་ད་དེ་ཆིང་གོང་མ་དེ་ལ་ད་དེ་རེད་གང་ལྟར་ངོ་རྒོལ་བྱེད་མཁན་ཡིན་ན་རེད། གང་ལྟར་ཁོ་ལ་དེ་རེད་ད་གྱེན་ལོག་བྱེད་མཁན་དེ་རེད་ད་ང་ཚོ་མི་མང་ཚོགས་པ་གི་བཟོ་འདྲ་ཡང་མ་དེ་རེད་ད་ང་ཚོ་ཞིང་པ་གི་གང་ལྟར་ད་ཚོགས་པ་འདྲ་བོ་ད་ཕལ་ཆེར་ད་བསྡོམས་པའི་དེ་200་ལ་བརྒལ་བ་དེ་རེད་ཡོད། དེ་རེད་གང་ལྟར་ད་ཕར་གང་ལྟར་ད་ལོ་རྒྱུས་ཀྱི་དེ་རེད་གང་ལྟར་ད་གནས་ཚུལ་གང་ལྟར་ཡོང་བསྡད་འདུག་ཨོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེའི་སྐབས་སུ་ད་གང་ལྟར་ཕྱི་ནང་ཟུང་འབྲེལ་གྱི་དེ་རེད་ད་གང་ལྟར་དཀའ་ངལ་ཡིན་ན་རེད། དེ་རེད་གང་ལྟར་ད་ཕར་རྙོག་དྲ་ཅིག་གང་ལྟར་ད་ཅིག་ཡོང་བསྡད་རེད་བ། འོ་ད་དེ་གི་རྙོག་དྲ་ཚོ་ལ་བལྟས་རྗེས་ད་གང་ལྟར་ཆིང་གོང་མ་གི་དབང་ཆ་དེ་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་གང་ལྟར་སྣུམ་ཟད་ཀྱི་གང་ལྟར་ད་མར་མེ་འདྲ་ཅིག་གང་ལྟར་ད་དེའི་སྐབས་སུ་ཅིག་ཆགས་བསྡད་ཤག་ཨོ། ད་དེའི་གི་རྗེས་ལ་ད་ལྟ་ང་ཚོ་ད་ལྟ་དེ་1900་ཚོ་སྐབས་སུ་ད་ལྟ་ང་ཚོ་རྒྱ་ནག་གི་ནང་ལོགས་ལ་ད་དེ་གང་ལྟར་དེ་ཆིང་གོང་མ་དེ་ལ་ད་དེ་ངོ་རྒོལ་བྱེད་མཁན་དང་ཡང་མ་དེ་གྱེན་ལོག་བྱེད་མཁན་དེ་ད་ང་ཚོ་གང་ལྟར་མི་མང་ཚོགས་པ་དང་ཡང་མ་ཞིང་པའི་གི་ཚོགས་པ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་འདུག་བ། འོ་ད་དེ་གི་ཚོགས་པ་མང་པོ་ཞེ་པོ་ཅིག་གང་ལྟར་ད་ཡོང་བ་དེ་འདྲ་གི་དེ་ཚོའི་སྐབས་སུ་ད་ལྟ་རྒྱ་ནག་གི་ནང་ལོགས་ལ་ད་དེ་གང་ལྟར་མི་གལ་ཆེ་བོ་ཅིག་གང་ལྟར་ཅིག་སླེབས་ཤག་ཨོ། ད་དེ་གི་མི་དེ་གི་མིང་ལ་ད་ང་ཚོ་སུན་ཀྲུང་ཧྲན་ལབ་མཁན་གང་ལྟར་ཅིག་མི་ཅིག་ཡོད་བ། ད་ང་ཚོ་ད་དབྱིན་ཇི་གི་ནི་ཤོད་ན་ད་ང་ཚོ་སུན་ཡག་སིན་ལབ་མཁན་དེ་གང་ལྟར་དེ་གང་ལྟར་གསར་བརྗེ་གི་དེ་བསམ་བློ་ཡོད་རྒྱུ་ཡང་མ་གང་ལྟར་དེ་ད་ང་ཚོ་ག་རེ་ཟེར་ན་དེ་ཆིང་གོང་མ་དེ་ལ་གང་ལྟར་ད་ངོ་རྒོལ་ཤུགས་ཆེ་བོ་བྱེད་མཁན་དེ་གང་ལྟར་ད་ཁོ་རང་དེ་རིགས་གང་མི་རོགས་ཅིག་རེད་འདུག་འོ་ད་དེ་གི་མི་དེ་གང་ལྟར་ད་དེའི་སྐབས་སུ་གང་ལྟར་ད་རྒྱ་ནག་ནང་ལ་གང་ལྟར་ཅིག་འཐེན་ཤག་ཨོ། ད་ཁོ་རྒྱ་ནག་ནང་གང་ལྟར་དེ་ཙམ་མ་ཟད་ཨ་ནི་ཁོ་ཁེ་རེད་དེ་ད་གང་ལྟར་ཏིག་ད་གང་ལྟར་ད་ཆིང་གོང་མ་དེ་ལ་ངོ་རྒོལ་བྱེད་མཁན་གང་ལྟར་ཏིག་ཚོགས་པ་གང་ལྟར་གལ་ཆེ་བོ་ཞིག་གང་ལྟར་ཅིག་བཙུགས་ཤག་བ། ད་དེ་གི་ཚོགས་པ་དེ་གི་མིང་ལ་ད་ང་ཚོ་ཕལ་ཆེར་དེ་ད་ཤིང་ཧའེ་དེ་རེད་ད་གང་ལྟར་གསར་བརྗེ་ཚོགས་པ་ཡང་མ་གང་ལྟར་ཤིང་ཧའེ་དེ་ད་རི་ཝོ་ལུ་ཤི་ན་རི་གང་ལྟར་ད་གུ་རུབ་འདྲ་བོ་ཞིག་གང་ལྟར་ཅིག་ལབ་བསྡད་འདུག་བ། འོ་ད་དེ་རེད་གང་ལྟར་ད་ཕར་གང་ལྟར་ཚོགས་པ་གལ་ཆེ་བོ་ཞིག་གང་ལྟར་ཅིག་བཙུགས་ཤག་བ། འོ་ད་དེ་གི་ཚོགས་པ་དེ་གི་ད་གང་ལྟར་མཐའ་མ་ད་ང་ཚོ་1912་གི་ལོ་ལ་ད་ཆིང་གོང་མ་དེ་རྦད་དེ་གང་ལྟར་ད་རྩ་མེད་བཟོ་བ་ཡང་མ་གང་ལྟར་ད་ཆིང་གོང་མ་དེ་རྦད་དེ་གང་ལྟར་ད་མགོ་རྟིང་འདྲ་བོ་དེ་གང་ལྟར་ཅིག་སློག་ཚར་ཤག་བ། ད་ང་ཚོ་ད་ལྟ་1912་གི་ལོ་ལ་ད་ལྟ་དེའི་གང་ལྟར་ཚོགས་པ་དེ་ངོས་ནས་གང་ལྟར་ད་ཆིང་གོང་མ་མགོ་རྟིང་སློག་ཚར་རྗེས་ལ་ད་ང་ཚོ་ཕར་ད་རྒྱ་ནག་གི་ནང་ལ་ད་དེ་གང་ལྟར་རྒྱ་ནག་སྤྱི་མཐུན་ཚོགས་པ་ལབ་ཡང་དེ་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ལབ་མཁན་དེ་རིགས་ཀྱི་གང་ལྟར་ད་གཞུང་འདྲ་བོ་ཅིག་གང་ལྟར་ད་དེའི་སྐབས་སུ་ད་གང་ལྟར་ད་དེ་ད་སུན་ཀྲུང་ཧྲན་ཡིན་ན་ཡང་གང་ལྟར་ད་སུན་ཀྲུང་ཧྲན་གྱི་གང་ལྟར་ད་ཚོགས་པ་དེ་གང་ལྟར་ཅིག་བཙུགས་ཤག་ཨོ། ད་ཡིན་ན་གང་ལྟར་དེའི་སྐབས་སུ་དེ་རིང་གང་ལྟར་ཕར་ད་རྒྱ་ནག་གི་ནང་ད་དེ་རིང་གང་ལྟར་ད་སྤྱི་མཐུན་ཚོགས་པ་གི་གཞུང་ཡིན་ན་རེད། དེ་རིང་གང་ལྟར་སྤྱི་མཐུན་ཚོགས་པའི་གང་ལྟར་ད་རྒྱལ་ཁབ་ཅིག་བཙུགས་ཡོད་ན་གང་ལྟར་ད་དེའི་གི་གང་ལྟར་ད་གཞུང་འདྲ་བོ་ད་ལ་དེ་འདྲ་གི་ད་དབང་ཆ་དང་ཡང་མ་དེ་འདྲ་གང་ལྟར་ད་ཕར་སྟོབས་ཤུགས་སི་གས་མི་འདུག་རུ་བ། ད་རྡོག་རྡོག་བཤད་ན་གང་ལྟར་ད་དེའི་སྐབས་སུ་གང་ལྟར་ད་ཕར་ད་རྒྱ་ནག་གི་དེ་རིང་ས་ཆ་མང་པོ་ཞེ་བོ་ཞིག་ནང་ལ་ད་དེ་རིང་གང་ལྟར་ད་གང་ལྟར་ང་ཚོ་ཁ་ལོ་ད་རྒྱལ་པོ་ཆུང་ཆུང་འདྲ་བོ་ཡིན་ན་རེད། གང་ལྟར་ད་དེ་གང་ལྟར་དམག་མི་ཆུང་ཆུང་དེ་ར་ཡོད་རྒྱུ་གང་ལྟར་ད་ཕར་གང་ལྟར་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ད་ཝར་ལོར་འདྲ་བོ་ཡང་མ་དེ་གང་ལྟར་ད་ས་བདག་འདྲ་བོ་འོ་དེ་འདྲ་མང་པོ་ཞེ་བོ་ཞིག་གང་ལྟར་ད་རུང་ཡང་དེའི་སྐབས་སུ་ད་ཅིག་གང་ལྟར་དེ་གང་ལྟར་གནས་བསྡད་ཤག་བ། འོ་དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་ད་ལྟ་དེ་ག་རེ་ཟེར་ན་དེ་1912་ལ་ད་ལྟ་དེ་ག་རེ་ཟེར་དེ་སུན་ཀྲུང་ཧྲན་གྱི་གང་ལྟར་ད་བཙུགས་རྒྱུ་གི་གང་ལྟར་གཞུང་འདྲ་བོ་ཡང་མ་གང་ལྟར་ད་དེའི་གང་ལྟར་ང་ཚོ་ག་རེ་ཟེར་དེ་གང་ལྟར་ད་སྤྱི་མཐུན་ཚོགས་པ་རྒྱལ་ཁབ་འདྲ་བོ་དེ་འདྲའི་གི་སྟོབས་ཤུགས་དང་དེ་འདྲའི་གང་ལྟར་ད་ཅིག་ག་རེ་ཟེར་ང་ཚོ་ད་དབང་ཆ་ཞེ་བོ་སྐྱེ་བོ་ཅིག་གས་མ་རེད་ཤག་ཨོ། ད་དེའི་སྐབས་སུ་ད་ལྟ་ང་ཚོ་ག་ཚོད་དེ་ད་1912་དང་ཡིན་ན་རེད། དེ་ཚོ་1900་ད་ང་ཚོ་ག་ཚོད་བཅུ་གྲངས་དེ་ཚོ་སྐབས་སུ་ད་ལྟ་ང་ཚོ་ཕར་རྒྱ་ནག་གི་ནང་ལ་ད་དེ་རིང་ག་ཚོད་ཆབ་སྲིད་ཀྱི་ཡོ་ལང་ཡང་དེ་རིང་ཆབ་སྲིད་ཀྱི་འགྱུར་བ་ཅིག་སླེབས་པ་ཙམ་མ་ཟད། ཨ་ནི་དེའི་སྐབས་སུ་ད་ང་ཚོ་འཛམ་གླིང་ཁྱོན་ཡོངས་ཁོ་རང་ནང་ལ་ཡང་དེ་རིང་ང་ཚོ་ད་ག་ལྟར་ཆབ་སྲིད་ཀྱི་དེ་རིང་འཕོ་འགྱུར་ཡིན་ན་རེད། ལོ་རྒྱུས་ཀྱི་ད་དེ་ག་ཚོད་ད་ཕར་དེ་ཁ་ལོ་ད་འཕོ་འགྱུར་གལ་ཆེ་ཞེ་བོ་ཞིག་ག་ཚོད་ད་སླེབས་དང་སླེབས་བཞིན་པའི་སྒང་རུ་དེ་འདྲ་ཅིག་ག་ཚོད་ཅིག་ཆགས་བསྡད་རེད་བ། ད་དེ་ག་རེ་ཟེར། ད་དེ་ད་ང་ཚོ་དེ་འདྲ་1914་གི་ལོ་ལ་ད་ང་ཚོ་ད་དམག་ཆེན་དང་པོ་དེ་ག་འདྲ་ཅིག་ཤོར་ཡོད་རེད་བ། ད་དམག་ཆེན་དང་པོ་ཤོར་བྱས་ད་ག་འདྲ་ད་དེ་ག་འདྲ་དམག་ཆེན་དང་པོ་དེ་ག་འདྲ་ད་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ད་དེ་རིང་ང་ཚོ་ཆབ་སྲིད་ཀྱི་དེ་འཕོ་འགྱུར་ཅིག་ཡིན་ན་རེད། དེ་ག་འདྲ་ལོ་རྒྱུས་ཀྱི་དེ་ག་འདྲ་ད་ག་ལོ་ད་དཔེ་ག་འདྲ་དེ་ག་འདྲ་ད་ག་ལོ་ད་ང་ཚོ་འཕེལ་རིམ་མང་པོ་ཞེ་པོ་ཅིག་ལ་ད་དེ་ག་འདྲ་ད་དཔེ་ག་འདྲ་ཤུགས་རྐྱེན་ཞེ་པོ་ཅིག་ག་འདྲ་ད་ཅིག་སྤྲད་ཅིག་ག་འདྲ་ཅིག་འགོ་བཙུགས་ཚར་རེད་བ། འོ་དེ་རིང་ད་གང་ལྟར་ག་རེ་ད་ང་ཚོ་ད་ལྟ་དེ་1914་ནས་ད་ལྟ་ང་ཚོ་1900་ཕལ་ཆེར་ད་ལྟ་19་ཚོ་བར་དུ་གང་ལྟར་ད་དེ་དམག་ཆེན་དང་པོ་དེ་གང་ལྟར་ད་ཅིག་གང་ལྟར་བརྒྱབ་ནས་བསྡད་རེད་བ། ཨ་ནི་ད་དེ་གི་དཀྱིལ་མ་ལ་ད་དེ་ག་ཟེར་ན་དེ་དམག་ཆེན་དང་པོ་གི་ནང་ལ་ད་དཔེར་ན་ད་ང་ཚོ་ཕེ་ད་དམག་རྒྱབ་དེ་ཉིད་ཡང་མ་དེ་ནང་ལ་འཛུགས་མཁན་ད་སུ་ཤར་ས་ད་དང་པོ་ད་ང་ཚོ་ད་ཡུ་རོབ་ནང་ལ་ཡོད་རྒྱུ་ད་ཇར་མ་ནི་གཅིག་རེད། ཨ་ནི་ད་ཧྥ་རན་སི་རེད། ད་དབྱིན་ཇི་རེད། ཨ་ནི་ད་ཨ་རི། ཨ་ནི་ད་ར་ཤི་ཡ་དུ་ག་ད་དེ་ནང་ཤུགས་ཆེ་བོ་ཞེ་པོ་ཞིག་ག་ད་ཅིག་བཙུགས་དེར་བ། འོ་དེ་འདྲའི་སྐབས་སུ་ད་གང་ད་དེ་ག་རེ་ཟ་ད་དེའི་སྐབས་སུ་ང་ཚོ་ར་ཤི་ཡ་དེ་འདྲ་བོ་བྱས་ན་ང་ཚོ་ད་དེ་རེད་རྒྱལ་པོ་གི་འོག་ལ་གང་ད་ཅིག་ཡར་བ། འོ་དེ་འདྲ་སོང་ད་གང་ད་ར་ཤི་ཡའི་རྒྱལ་པོ་དེ་གང་ད་དམག་ཆེན་དང་པོ་ནང་འཛུལ་བ་དེ་གང་ད་ཞེ་པོ་ནོར་འཁྲུལ་སོགས་ལ་ཡིན་པའི་ཡང་མ་གང་ལྟར་ད་དམག་ཆེན་དང་པོ་འཛུལ་བ་ལ་དམག་ཆེན་དང་པོ་དེ་ལ་འཛུལ་བ་ལ་བརྟེན་བྱས་གང་ལྟར་ད་ར་ཤི་ཡའི་དེ་རེད་ད་གང་ལྟར་སྟོབས་ཤུགས་ད་གང་ལྟར་ད་ཁ་ལ་ང་ཚོ་ད་གང་ལྟར་ད་ང་ཚོ་དེ་ད་ལྟ་ར་ཤི་ཡའི་རྒྱལ་པོའི་གང་ལྟར་ད་དབང་ཆ་དེ་ཞེ་པོ་ཞིག་གང་ལྟར་ད་ཉམས་ཡས་དེ་གང་ལྟར་ད་ཕེ་གང་ལྟར་ད་དེ་གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་བྱུང་ཤར་བ། འོ་དེ་འདྲའི་གང་ལྟར་ད་དཀྱིལ་མ་ཕྱིན་ད་ད་ལྟ་དེ་1917་གྱི་ལོ་ལ་ད་ལྟ་ར་ཤི་ཡའི་ནང་ལ་ད་དེ་རེད་གང་ལྟར་ད་གསར་བརྗེ་དེ་གང་ལྟར་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བྱུང་ཡོད་རེད་བ། ད་དེ་གི་གསར་བརྗེ་དེ་གི་མིང་ལ་ད་ལྟ་ང་ཚོ་ད་དེ་ཨིན་ཇི་སྐད་ནས་ཤོད་ན་ད་ལྟ་ང་ཚོ་Bolshevik Revolution ལབ་མཁན་དེ་འདྲ་ཅིག་ལབ་བསྡད་འདུག་བ། ད་ང་ཚོ་བོད་སྐད་ནས་ཤོད་ན་ད་བོལ་ཤི་ཝིག་དེ་རེད་ག་ད་གསར་བརྗེ་འདྲ་བོ་ཅིག་གང་ལྟར་ཅིག་ལབ་བསྡད་རེད་བ། འོ་ད་དེ་གི་གསར་བརྗེ་ད་དུང་འགོ་ཁྲིད་མཁན་དེ་ད་ང་ཚོ་དམར་ཤོག་གི་དེ་རེད་ད་འགོ་ཁྲིད་ཡིན་ན་མིན་ན་ད་ལྟ་ང་ཚོ་ལེ་ཉིན་ལབ་མཁན་ཅིག་བ། འོ་ཁོ་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེར་སོང་ད་གང་ལྟར་ད་1917་གི་ལོ་ལ་ད་གང་ལྟར་ཕེ་ད་ར་ཤི་ཡའི་ནང་ལ་གསར་བརྗེ་བྱུང་ཆོག་ད་ར་ཤི་ཡའི་རྒྱལ་པོ་དེ་མགོ་རྟིང་ལོག་ཨ་ནི་གང་ལྟར་ད་ར་ཤི་ཡའི་ནང་ལ་ད་དེ་འདྲ་གང་ལྟར་དམར་ཤོག་གི་གཞུང་འདྲ་བོ་ཅིག་ཡིན་ནའང་རེད། ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡའི་ད་ལྟ་ང་ཚོ་ད་དེ་ད་དེ་སྐབས་སུ་ད་ཨུ་རུ་སུ་ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལབ་མཁན་གང་ལྟར་ད་དེའི་སྐབས་སུ་གང་ལྟར་ད་དེ་ལེ་ཉིན་གྱི་ནས་གང་ལྟར་ད་བཙུགས་རྒྱུ་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ཨ་ནི་ད་དེའི་སྐབས་སུ་ད་ང་ཚོ་ད་ར་ཤི་ཡའི་ནང་ལ་ད་དེ་རེད་གང་ལྟར་དམར་ཤོག་གི་གཞུང་འདྲ་བོ་ཡིན་ན་རེད། གང་ལྟར་དེ་རེད་གང་ལྟར་ཕེ་ད་ཁ་ལོ་ང་ཚོ་ད་སྤྱི་མཐུན་ཚོགས་པ་གི་དེ་རེད་གཞུང་ཅིག་བཙུགས་པ་ཙམ་མ་ཡིན་པ། ཨ་ནི་ད་དེའི་སྐབས་སུ་ད་དེ་ལེ་ཉིན་གྱི་གཞུང་དེ་ཡིན་ན་རེད། གང་ལྟར་ད་ལེ་ཉིན་གྱི་ནས་གང་ལྟར་ད་དེ་གི་དམར་ཤོག་གི་ལྟ་བ་དེ་གང་ལྟར་ད་དེ་འཛམ་གླིང་གི་ས་ཆ་ག་ལ་གང་འཚམ་ལ་གང་ལྟར་ད་ཕར་ཁྱབ་སྤེལ་བཏང་ཡ་དེ་གང་ལྟར་ད་ཐབས་ཤེས་གང་ལྟར་ད་བྱེད་དང་བྱེད་བཞིན་པའི་དེ་རེད་གང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འོ་དེ་འདྲས་ཀྱི་ད་གང་ལྟར་ཕེ་གང་ལྟར་ལོ་རྒྱུས་ཀྱི་ད་འཕོ་འགྱུར་ཡིན་ན་ཡང་མ་དེ་འདྲས་ཀྱི་ད་གང་ལྟར་ལོ་རྒྱུས་ཀྱི་གནད་འགག་ཅིག་འཕྲད་ནས་ད་ལེ་ཉིན་གྱི་དམར་ཤོག་དེ་གི་ཤུགས་རྐྱེན་ཡིན་ན་རེད། གང་ལྟར་དེ་འདྲས་གང་ལྟར་ད་ཕེ་གང་ལྟར་འགྱུར་བ་ཅིག་ལ་གཞིགས་བྱས་ད་ང་ཚོ་1920་གི་ལོ་ལ་གང་ལྟར་ཕེ་ག་རེ་ཟེར་ང་ཚོ་དེ་ད་ལྟ་རྒྱ་ནག་གི་ནང་ལ་ད་དེ་ལས་གང་ལྟར་དེ་རྒྱ་ནག་དམར་ཤོག་ཚོགས་པ་དེ་གང་ལྟར་ལས་གང་ལྟར་འགོ་ཅིག་བཙུགས་ཤར་བ། ད་དེ་1920་དང་21་རེད་བ། འོ་དེ་ཚོ་འདི་ལ་གང་ལྟར་ད་རྒྱ་ནག་ནང་ལ་གང་ལྟར་ད་དམར་ཤོག་གི་གང་ལྟར་ད་ཕེ་ང་ཚོ་ཁ་ལོ་ད་དེ། གང་ལྟར་ད་ཤུགས་རྐྱེན་དེ་སླེབས་པ་ཡིན་ན་རེད། གང་ལྟར་དེ་དཔེ་ང་ཚོ་ཁ་སང་ང་ཚོ་དེ་རེད་དམར་ཤོག་གང་ལྟར་ད་ཚོགས་པ་དེ་གང་ལྟར་ད་དཔེ་གང་ལྟར་ད་བཙུགས་པའི་གང་ལྟར་ད་འགོ་བཙུགས་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་ཐལ་དེར་བ། འོ་དེར་སོང་ད་གང་ལྟར་དེའི་སྐབས་སུ་ད་ང་ཚོ་ད་རྒྱ་ནག་གི་ནང་ལ་དང་པོ་ད་ང་ཚོ་དེ་ཁ་སང་ད་དེ་སི་ཁྲུང་ཧྲེང་གི་བཙུགས་རྒྱུ་དེ་རེད། ད་ང་ཚོ་ཁ་ལོ་ད་རྒྱ་ནག་སྤྱི་མཐུན་ཚོགས་པ་ལབ་མཁན་དེ་ད་སྤྱི་མཐུན་རྒྱལ་ཁབ་ཟེར་ད་ང་ཚོ་ད་ཨིན་ཇི་སྐད་ནས་ཤོད་ན་ད་ང་ཚོ་Republic of China ལབ་མཁན་དེ་ཅིག་ཡར་རེད་བ། ཨ་ནི་དེ་གི་རྗེས་ལ་ད་ང་ཚོ་1920་དེ་ཚོ་ནས་འགོ་བཙུགས་བྱས་ད་རྒྱ་ནག་ནང་ལ་གང་ལྟར་དམར་ཤོག་གི་དེར་ཚོགས་པ་ཡང་མ་གང་ལྟར་དམར་ཤོག་གི་དེར་གང་ལྟར་ད་ཤུགས་རྐྱེན་གང་ལྟར་ད་སླེབས་ཅིག་འགོ་བཙུགས་ཚར་བ། འོ་དེ་འདྲའི་དཀྱིལ་མ་ཅིག་ད་རྡོག་རྡོག་ད་ལྟ་རྒྱ་ནག་ད་ལྟ་སྤྱི་མཐུན་ཚོགས་པ་གི་ད་གཞུང་འདི་ད་གང་ལྟར་ད་དམར་ཤོག་གཉིས་བར་ལ་ཏིག་གང་ལྟར་གདོང་ཐུག་ཡོང་བ་ཡང་མ་གང་ལྟར་ཁོ་གཉིས་བར་ལ་ད་ཏིག་གང་ལྟར་ཕི་ནང་ལ་ག་ཚོད་ག་ལོ་ད་གང་ལྟར་དཀའ་ངལ་འཕྲད་དེ་གང་ལྟར་ད་འགོ་བཙུགས་ཚར་ཁྱེར་བ། ད་དེ་ཡང་དཔེར་ན་དེ་གི་རྗེས་དེ་ད་ཏིག་ང་ཚོ་1925་གི་ལོ་ལ་ད་ལྟ་སི་ཁྲུང་ཧྲེང་དེ་གང་ལྟར་ཁོ་རང་ད་གང་ལྟར་ད་ཁོ་རང་ད་ཤི་ཤར་བ། ཨ་ནི་ད་ཁོ་རང་ཤི་ཚར་རེ་རྗེས་ལ་ད་ལྟ་ང་ཚོ་སི་ཁྲུང་ཧྲེང་གི་དེ་རེད་ད་རྗེས་འབྲང་པ་གལ་ཆེ་བོ་དེ་སུ་རེད་ཟེར་ད་ང་ཚོ་ད་འདི་ག་ཟེར་ན་དེ་ད་ལྟ་སྔོན་མ་1912་སྐབས་སུ་ད་སི་ཁྲུང་ཧྲེང་གིས་བཙུགས་ཤོད་ད་ལྟ་ང་ཚོ་རྒྱ་ནག་སྤྱི་མཐུན་ཚོགས་པ་ལབ་མཁན་དེ་ད་རྗེས་ལ་གང་ལྟར་འགན་ཤུགས་ཆེ་བོ་འཁུར་མཁན་ཡང་མིན་ན་དེ་གང་ལྟར་ཕེ་ང་ཚོ་ཁ་ལོ་ད་འཛིན་སྐྱོང་བྱེད་མཁན་ད་མི་གལ་ཆེ་བོ་དེ་ད་ཅང་ཅེ་ཧྲི་ཡང་མིན་ད་ལྟ་ང་ཚོ་ཨིན་ཇི་སྐད་ནས་ད་ལྟ་ང་ཚོ་དེ་ག་ཟེར་དེ། ཅང་ཀེ་ཤིག་ལབ་མཁན་རེད་བ། འོ་དེ་གང་ལྟར་ད་དེ་སྐབས་སུ་སླེབས་རེད་བ། ཨ་ནི་དེ་སྐབས་སུ་ད་ཅང་ཅེ་ཧྲི་འདྲ་བོ་ཆ་བཞག་ན་དེ་རེད། ད་ང་ཚོ་གང་ལྟར་དམག་དཔོན་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། ཨ་ནི་ད་དེ་ཁོ་རང་གང་ལྟར་དམག་དཔོན་གྱི་གོ་ས་ནས་གང་ལྟར་ད་དེ་རེད། རྒྱ་ནག་གང་ལྟར་ད་འཛིན་སྐྱོང་བཞིན་དེ་རེད། ད་ང་ཚོ་སྲིད་འཛིན་གྱི་ཟུར་ལ་ད་གང་ལྟར་དེ་འདྲས་ཀྱི་ད་གང་ལྟར་དཔེ་སྲིད་བློན་འདྲ་བོ་ཅིག་གང་ལྟར་ཁོ་རང་ཅིག་ཆགས་ཚར་རེད་བ། འོ་དེ་གི་རྗེས་ད་ང་ཚོ་1925་གི་རྗེས་ནས་ད་དོ་བྱས་ན་དེ་སྐབས་སུ་ད་ང་ཚོ་འདི་ག་ས་ད་རྒྱ་ནག་སྤྱི་མཐུན་ཚོགས་པ་ཙམ་གང་ཡིན་མ་ཡིན་པ་དོ་བྱས་ན་དེ་སྐབས་སུ་ད་རྒྱ་ནག་སྤྱི་མཐུན་ཚོགས་པ་ད་དོ་སྟངས་འཛིན་བྱས་ད་ང་ཚོ་ད་གོ་མིན་ཏང་དེ་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་ལ་སོང་ད་དེ་སྐབས་སུ་ད་ང་ཚོ་གོ་མིན་ཏང་གི་གཞུང་དེ་དང་ཨ་ནི་ད་གང་ལྟར་དམར་ཤོག་གཉིས་བར་ལ་ད་གང་ལྟར་ཞེ་པོ་ཅིག་གང་ལྟར་ད་ཕེ་འཛིང་ངན་འདྲ་བོ་དེ་གང་ལྟར་ཅིག་འགོ་བཙུགས་ཚར་རེད་བ། ད་དོ་བྱས་ན་གང་ལྟར་དེའི་སྐབས་སུ་ད་ང་ཚོ་ད་གོ་མིན་ཏང་དེ་རེད། ད་ང་ཚོ་ཕེ་འཛིན་སྐྱོང་བྱེད་མཁན་ད་ང་ཚོ་ཅང་ཅེ་ཧྲི་ཡིས་ད་གང་ལྟར་ཕེ་ད་ཁོ་གི་གང་ལྟར་ཚོད་དཔག་ག་རེ་བྱས་ད་གང་ལྟར་དེ་དམར་ཤོག་དེ་ལ་ཞེ་པོ་ཅིག་གང་ལྟར་གོ་སྐབས་སྤྲད་ཨ་ནི་ཁོང་ཚོ་ལ་ཕེ་ད་དེ་གང་ལྟར་ཕེ་འདྲ་མ་འདྲ་ཚང་མ་བྱེད་བཅུག་ཨ་ནི་རྒྱ་གང་ལྟར་ཁོང་ཚོ་གི་ནས་ད་གང་ལྟར་མ་འོངས་པ་གང་ལྟར་ད་གོ་མིན་ཏང་གི་གཞུང་དེ་ལ་གང་ལྟར་དཀའ་ངལ་ཞིག་སྤྲད་ཉེན་ཁ་ཡོད་ཟེར། ཡང་མ་གང་ལྟར་ད་ཅང་ཅེ་ཧྲི་ཁོ་རང་གི་རྐུབ་བཀྱག་ལ་གང་ལྟར་ད་ཉེན་ཁ་ཞིག་སྤྲད་དེ་གང་ལྟར་ཅིག་ཧ་གོ་ཡོད་རེད་བ། འོ་དེ་འདྲ་དཀྱིལ་མ་ཅིག་ད་གང་ལྟར་ཅང་ཅེ་ཧྲི་གི་ངོས་ནས་ད་གང་ལྟར་འདི་ག་རེ་ཟེར་ང་ཚོ་དམར་ཤོག་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་སྤྲད། ཡང་མ་གང་ལྟར་དམར་ཤོག་གང་ལྟར་ཏག་ཏག་བཟོ་ཡ་ཐབས་ཤེས་ཤིག་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱས་རེད་བ། འོ་དེ་བྱས་ཡོད་ཁྲིད་ད་གང་ལྟར་ཁོ་ཚོ་ཁོ་གཉིས་ཕེ་ནང་ལ་འཛིང་རེས་ཞེ་པོ་ཐེབས་པ་ཡང་མ་ན་ཕེ་ནང་གང་ལྟར་དཀའ་ངལ་ཞེ་པོ་ཞིག་འཕྲད་རེད་བ། ཨ་ནི་དེ་དཀྱིལ་མ་ནས་དཔེར་ན་ད་ང་ཚོ་ག་རེ་ཟེར་འདི་ད་རྒྱ་ནག་དམར་ཤོག་ཚོགས་པ་དང་ཕེ་དེ་ཞེ་པོ་དེ་ར་དེ་སྐབས་སུ་བྲལ་དགོས་བྱུང་རེད། དཔེར་ན་ད་ང་ཚོ་འདི་ད་ལྟ་ག་རེ་ཟེར། ད་ལྟ་ང་ཚོ་དམར་དམག་རྒྱང་སྐྱེད་ལ་ཉེ་ཆེ་བ་དེ་དེའི་སྐབས་སུ་ཕལ་ཆེར་ད་ལྟ་དེ་མའོ་ཙེ་ཏུང་གི་འགོ་ཁྲིད་བྱས་ན་དེ་བཅིངས་འགྲོལ་དམག་ཚོ་ཕལ་ཆེར་ད་བོད་བཅིངས་འགྲོལ་དམག་ལ་ད་གང་ལྟར་དེ་ད་ལྟ་དམར་ཤོག་གི་དམག་མི་ཚོ་ཕལ་ཆེར་བོད་ནང་ལ་གང་ལྟར་ཅིག་ད་དེའི་སྐབས་སུ་གང་ལྟར་ཅིག་སླེབས་ཟེར་བ། འོ་དེར་སོང་རྡོག་རྡོག་གང་ལྟར་དེའི་སྐབས་སུ་ད་ཁོ་གཉིས་ཀྱི་ཞེ་བོ་འཛིང་ད་གང་ལྟར་བོད་ད་དམར་ཤོག་ལ་ཞེ་བོ་ཅིག་གང་ལྟར་དཀའ་ངལ་འདྲ་དེ་འདྲའི་དུས་ཚོད་འདྲ་བོ་ཅིག་ཆགས་བསྡད་ཤག་འོ། ད་དེ་གི་རྗེས་ལ་ད་ང་ཚོ་རྒྱ་ནག་ནང་ལ་ད་དེ་ཟེར་ད་ལོ་རྒྱུས་ཀྱི་འཕེལ་རིམ་གལ་ཆེ་བོ་ཞིག་ད་ག་རེ་ལས་འགོ་བཙུགས་རེད་ཟེར། ད་ང་ཚོ་ད་ལྟ་ད་ང་ཚོ་ག་རེ་ཟེར་དེ་ད་ལྟ་914་ནས་དམག་ཆེན་དང་པོ་འགོ་བཙུགས་བྱས་ད་1919་གི་ལོ་ལ་ད་གང་ལྟར་དེ་ག་རེ་ཟེར་ང་ཚོ་ད་དེ་དམག་ཆེན་དང་པོ་དེ་གང་ལྟར་ཅིག་མཇུག་སྒྲིལ་ཚར་འདུག་བ། ཨ་ནི་དེ་གི་རྗེས་ལ་ད་གང་ལྟར་འཛམ་གླིང་ཁྱོན་ཡོངས་ཁོ་རང་ནང་ལ་ད་དེ་འདྲ་ཡང་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་རེད། གང་ལྟར་ད་དེ་འདྲ་ལོ་རྒྱུས་གང་ལྟར་ད་དེ་ང་ཚོ་ག་ལ་ད་གང་ལྟར་འགྱུར་བ་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ཡོང་ཡ་ཅིག་གང་ལྟར་ཅིག་འགོ་བཙུགས་རེད། ད་དེ་ག་རེ་ཟེར་ད་རྡོག་རྡོག་བཤད་ན་གང་ལྟར་དམག་ཆེན་གཉིས་པ་དེ་གང་ལྟར་ཤོར་ཡ་ཡི་དེ་གང་ལྟར་ད་ཕེ་གང་ལྟར་ད་ག་ལ་ང་ཚོ་དེ་ག་ལ་ད་ཕེ་གང་ལྟར་འགྱུར་བ་དེ་གང་ལྟར་ད་འགོ་བཙུགས་རྒྱུ་རེད། འགོ་བཙུགས་ཡ་རེད། གང་ལྟར་ཅིག་ཆགས་དེ་རེད། འོ། ད་དེ་ཡང་དང་པོ་དེ་ལ་གང་ལྟར་ད་དེའི་སྐབས་སུ་ན་ང་ཚོ་ཡུ་རོབ་ཀྱི་ནང་ལ་གང་ལྟར་ད་ད་ལྟ་དེ་ཧི་ཊི་ལར་གྱིས་གང་ལྟར་འགོ་ཁྲིད་ཅིག་གང་ལྟར་ད་འཇར་མ་ནི་གང་ལྟར་འཇར་མ་ནི་དེ་གང་ལྟར་དཔལ་འབྱོར་དང་གང་ལྟར་དམག་གང་ནས་ཞེ་བོ་ཞིག་གང་ལྟར་དེ་ཡར་རྒྱས་བཏང་ཅིག་གང་ལྟར་དེ་ཚོ་ཅིག་ཆགས་དེ་རེད། འོ། ད་དེའི་སྐབས་སུ་ད་ང་ཚོ་ཡུ་རོབ་ནང་ལ་འཇར་མ་ནི་གི་དེ་འདྲ་ཡར་རྒྱས་ཅིག་བཏང་ནང་ད་ཡི་ད་དེའི་སྐབས་སུ་ད་ང་ཚོ་ཨེ་ཤི་ཡའི་ནང་ལ་ད་ང་ཚོ་འཇར་པན་གྱི་གོང་མ་དེ་ངས་ཡང་བས་གང་ལྟར་ཕའི་ནང་ལ་ད་དེའི་གང་ལྟར་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཞེ་བོ་ཞིག་གང་ལྟར་ད་ཟ་ཡ་གི་ཐབས་ཤེས་འདྲ་བོ་ཡིན་ན་རེད། གང་ལྟར་ད་ཨེ་ཤི་ཡའི་ནང་ལ་གང་ལྟར་ད་འཇར་པན་གྱི་གང་ལྟར་སྟོབས་ཤུགས་དེ་ཞེ་བོ་ཞིག་གང་ལྟར་སྤེལ་གང་ལྟར་དེ་རེད་ཐབས་ཤེས་བྱས་དེ་རེད་གི་དུས་ཚོད་ཅིག་གང་ལྟར་ཅིག་ཆགས་དེ་རེད། འོ་དེ་འདྲ་གི་དཀྱིལ་མ་ཅིག་ད་ང་ཚོ་1937་གྱི་ལོ་འདི་ལ་ཡང་ད་ལྟ་འདི་ཁར་སང་ཚོ་དེ་འཇར་པན་གྱི་ནས་ད་དེ་འདྲ་རྒྱ་ནག་ལ་འགོ་ནས་གང་ལྟར་བཙན་འཛུལ་ཅིག་བྱས་རེད་བ། ད་དེ་གི་བཙན་འཛུལ་དང་ཕལ་ཆེར་དེ་འདྲ་བཙན་འཛུལ་དང་ད་ཐེངས་མ་གཉིས་པ་རེད། ད་གང་ལྟར་ཅིག་ཆགས་བསྡད་འདུག་རེད་བ། ད་དེ་འདྲ་ཐེངས་མ་དང་པོ་དེ་ད་ང་ཚོ་སྔོན་མ་ད་དེ་ད་ཆིང་གོང་མ་ད་ང་ཚོ་ད་འཇར་པན་གོང་མ་གཉིས་པོ་གང་ལྟར་དམག་ཅིག་ཤོར་ཡིན་པ། འོ་དེ་ཐེངས་མ་དང་པོ་བྱས་ད་ལྟ་ཐེངས་མ་གཉིས་པ་ད་ལྟ་ང་ཚོ་དེ་ད་ལྟ་དེ་1937་གྱི་ལོ་དེ་ལ་ཅིག་ཆགས་འདུག་རོ། ད་ཅི་ད་ད་དེ་ད་ལྟ་1900་ད་ད་ལྟ་སྔོན་མ་ད་དེ་1895་གི་ལོ་ད་ལྟ་ཆིང་གོང་མ་གི་ཆིང་གོང་མ་དང་འཇར་པན་གོང་མ་གཉིས་ཀྱི་དམག་དེ་དང་དེ་ད་ལྟ་ང་ཚོ་ད་ལྟ་1937་གྱི་དེ་རེད། ད་འཇར་པན་གྱི་རྒྱ་ནག་ལ་བཙན་འཛུལ་བྱས་བར་ལ་དེ་རིགས་ཀྱི་ད་ཆུང་ཆུང་ཕེ་ད་འཇར་པན་ད་ང་ཚོ་དེ་ག་རེ་ཟེར་དེ་རྒྱ་ནག་ཕེ་གཉིས་བར་ལ་དེ་རིགས་དཀའ་ངལ་ཆུང་ཆུང་མང་པོ་བྱུང་ད་བྱུང་དུས་དེ་ན་དེ་ཚོ་ཞེ་བོ་ཞེ་ན་ཚོ་དེ་ར་ད་གལ་ཅིག་བྱུང་མི་འདུག་ཨོ། འོ་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ང་ཚོ་ད་བཙན་འཛུལ་ཞེ་ན་ཚོ་གང་ལྟར་ད་ཐེངས་མ་གཉིས་པ་རུ་ད་ང་ཚོ་ད་1937་གྱི་ལོ་དེ་ལ་གང་ལྟར་ཅིག་བྱས་ཤར་བ། ཨ་ནི་ད་དེའི་སྐབས་སུ་རྡོག་རྡོག་བཤད་ན་གང་ལྟར་ད་ང་ཚོ་ག་ཚ་དེ་ད་དེ་ད་དེ་ཡུ་རོབ་ནང་ལ་ཆ་འདྲ་བོ་ཆ་བཞག་ན་ད་ང་ཚོ་ད་གང་ལྟར་ཕེ་ཡིན་ད་འཇར་མ་ནི་ཡིན་ན་རེད། གང་ལྟར་ད་འཇར་མ་ནི་དེ་རེད། ད་འགོ་ཁྲིད་མཁན་ད་ཧིޓ་ལར་གྱིས་ད་གང་ལྟར་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞེ་བོ་ཞིག་གང་ལྟར་ཟ་ཡ་གི་ཐབས་ཤེས་བྱེད་དང་བྱེད་བཞིན་པའི་སྒང་རེད། དཔེར་ན་ད་ང་ཚོ་དེ་ག་རེ་ཟ་ད་དེ་ཅེ་ཀོ་སི་ལོ་ཝེ་ཡ་ཅིག་རེད། ད་དེ་ཧང་ག་རི་དང་ཚོ་ད་བཙན་འཛུལ་བྱེད་ཀྱི་དུས་ཚོད་ཡང་མིན་ན་ད་ང་ཚོ་ད་པོ་ལན་ཚོ་གང་ལྟར་བཙན་འཛུལ་བྱེད་ད་གང་ལྟར་དཔེ་དེ་དུས་ཚོད་དེ་སླེབས་འགྲོ་སླེབས་འགྲོ་བྱེད་དེ་རིགས་གང་ལྟར་ད་སྐབས་འགྲོ་ཞིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་འདྲའི་སྐབས་སུ་ད་ལྟ་འཇར་པན་གྱིས་ནི་ད་དེ་གང་ལྟར་རྒྱ་ནག་ལ་གང་ལྟར་བཙན་འཛུལ་བྱེད་རེད་བ། དེ་བཙན་འཛུལ་བྱེད་ཀྱི་དམིགས་ཡུལ་དེ་ཡང་ད་དུང་བྱས་ན་གང་ལྟར་ད་དཔེ་དེ་རྒྱ་ནག་ཟ་རྒྱ་ནག་གི་བྱས་ནས་གང་ལྟར་ད་དཔེ་ཨེ་ཤི་ཡའི་ནང་ལ་རྒྱལ་ཁབ་མང་པོ་ཚོ་ཚང་མ་གང་ལྟར་ད་འཇར་པན་འོག་ལ་གང་ལྟར་བཅུག་ཅིག་གང་ལྟར་ད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་གང་ལྟར་འཇར་པན་དེ་གང་ལྟར་སྟོབས་ཆེ་ཤོས་བཟོ་ཡ་དེ་རིགས་གང་ལྟར་ཐབས་ཤེས་ཅིག་བྱེད་དང་བྱེད་བཞིན་པའི་གང་ལྟར་རིགས་ད་དེ་ཚོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། འོ་ད་དེ་འདྲ་གི་དཀྱིལ་མ་ཅིག་ད་གང་ལྟར་དེ་འདྲ་འདི་ག་རེ་ཟ་1937་གི་ལོ་གང་ལྟར་ད་འཇར་པན་གྱི་དེ་རེད། ད་རྒྱ་ནག་ལ་གང་ལྟར་ད་བཙན་འཛུལ་དེ་གང་ལྟར་ཅིག་བྱས་རེད་བ། འོ་དེ་སྐབས་སུ་ད་གང་ལྟར་དེ་འདྲ་ཕེ་དེ་འདྲ་འདི་དེའི་སྐབས་སུ་ང་ཚོ་རྒྱ་ནག་ནང་ལ་ཡོད་རྒྱུ་དེ་འདྲ་ད་ང་ཚོ་གོ་མིན་ཏང་གི་གཞུང་དེ་ད་ཞེ་བོ་ཅིག་གང་ལྟར་དཀའ་ངལ་ཁག་པོ་ཞིག་ལ་བསྡད། ད་དུང་བཤད་ན་དང་པོ་ཕར་དམར་ཤོག་ལ་འཛིང་ག་འགྲོ་ལ་ཅིག་འགྲོ་ཤོག་ན་ཡང་དེའི་དཀྱིལ་མ་ནས་འཇར་པན་གྱི་ད་རྒྱ་ནག་གི་ས་ཆ་མང་པོ་ཞེ་བོ་ཅིག་གང་ལྟར་ཟ་ཡ་ཅིག་ཉེན་ཁ་ཡོད་རེད་བ། ཨ་ནི་དེ་མཉམ་དུ་ཡང་ཕེ་ག་ས་ང་ཚོ་འཇར་པན་ཅིག་བཀག་ག་འགྲོ་ན་ཡང་དམར་ཤོག་གི་ད་ཡང་ཕེ་ད་རྒྱ་ནག་ནང་ལ་གང་ལྟར་ད་ཁ་ལོ་ཏིས་ད་དབང་ཆ་ཤུགས་ཆེ་བོ་ཞིག་ལ་ཡང་མ་ཕེ་ན་ཏིས་གང་ལྟར་ཁོང་ཚོ་ཡི་ད་སྟོབས་ཤུགས་དེ་སྤེལ་ཡ་དེར་ཉེན་ཁ་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཆེ་རིགས་གང་ལྟར་རྡོག་རྡོག་བྱས་ན་གོ་མིན་ཏང་གི་གཞུང་དེ་ག་ལ་གང་འཚམ་ད་གང་ལྟར་རྦད་དེ་དཀའ་ངལ་གང་ལྟར་ཆེ་བོ་ཞིག་གང་ལྟར་ད་གནས་བསྡད་རེད་བ། ད་ཡིན་ན་དེ་འདྲའི་དཀའ་ངལ་ཆེ་བོ་ཞིག་གང་ལྟར་གནས་བསྡད་ནས་ད་གང་ལྟར་མཐའ་མ་ད་དུ་དེ་1938་39་དེ་ཚོ་སྐབས་སུ་ད་གང་ལྟར་གོ་མིན་ཏང་དང་ད་གང་ལྟར་དམར་ཤོག་གཉིས་མཉམ་རུབ་ཀྱི་ཐོག་ནས་གང་ལྟར་ད་ཕར་འཇར་པན་ལ་གང་ལྟར་ད་དེ་ག་ཚོད་ཁ་ལོ་ད་དེ་གང་ལྟར་ད་ཁ་གཏད་བྱས་གང་ལྟར་ད་འགོ་ཅིག་བཙུགས་ཡོད་རེད་བ། ད་དེ་འགོ་བཙུགས་ཡ་མདོ་དོན་ཤན་ད་དེ་ག་རེ་ཟེར་ད་དེ་ད་དེའི་སྐབས་ཤིག་ད་ང་ཚོ་ད་གོ་མིན་ཏང་འགོ་ཁྲིད་མཁན་དེ་རེད། ད་ང་ཚོ་ད་དེ་མི་གལ་ཆེ་ད་ཅང་ཅེ་ཧྲི་འགྲོ་ཆ་བཞག་ན་མའོ་ཙེ་ཏུང་མཉམ་དུ་རྩ་བ་ཉིད་གང་ལྟར་ད་དེ་མཉམ་རུབ་ཐོག་ནས་ལས་ཀ་བྱས་བསྡད་པ་ཅིག་གལ་ཡོད་མ་རེད། དོ་ཤེས་ན་གང་ལྟར་མའོ་ཙེ་ཏུང་ཡིན་ན་ཡང་མ་ཡང་མ་གང་ལྟར་དམར་ཤོག་མཉམ་དུ་འགྲོ་བྱས་ཨ་ནི་འཇར་པན་ལ་འཛིང་ངེས་བསྡད་པ་ཅིག་གང་ལྟར་རྩ་བ་ཉིད་ནས་ཡོད་མ་རེད་བ། ད་དེ་འདྲ་མེད་བ་ན་གང་ལྟར་ད་དེའི་སྐབས་སུ་ད་ལྟ་ཕྱི་ལོགས་ཁོ་རང་གི་ཡང་གནས་ཚུལ་མང་པོ་ཞིག་ལ་བརྟེན་བྱས་ད་ལྟ་ཅང་ཅེ་ཧྲི་གང་ལྟར་ད་གང་ལྟར་དམར་ཤོག་མཉམ་དུ་གང་ལྟར་ད་མ་འགྲོ་རང་འགྲོ་འགྲོ་ཅིག་གང་ལྟར་ཅིག་ཆགས་རེད། ད་དེ་ག་རེ་ཟེར་ན་ད་དེའི་སྐབས་སུ་ད་ང་ཚོ་ད་ཨེ་ཤི་ཡའི་ནང་ལ་ད་ལྟ་འཇར་པན་གྱི་རྒྱ་ནག་ཟ་ཡ་དེ་ག་ད་ལྟ་ངོ་རྒོལ་ཤུགས་ཆེ་བོ་ད་ལྟ་ང་ཚོ་དཔེར་ན་ད་དེའི་སྐབས་སུ་ད་ང་ཚོ་ཡུ་རོབ་ནང་ལ་ཡོད་རྒྱུ་ད་ལྟ་དབྱིན་ཇི་འདྲ་བོ་དང་ད་ལྟ་དེ་ག་རེ་ཟེར་ང་ཚོ་དེ་ད་ལྟ་དེ་ཧྥ་རན་ཆི་འདྲ་བོ་རེད། ད་ལྟ་ར་ཤི་ད་ལྟ་དེ་ག་ཨུ་རུ་སུ་རེད་བ། ཨུ་རུ་སུ་ཨ་ནི་ཨ་རི་ཁོ་ཚོ་ཚང་མ་གི་ན་ད་དེ་འཇར་པན་ཕར་སྤེལ་ཡ་མ་འཇར་པན་ལ་ག་ད་ངོ་རྒོལ་དེ་ག་ད་ཅིག་བྱེད་ཀྱི་རེད་བ། འོ་དེ་འདྲ་དཀྱིལ་མ་ཅིག་ད་ད་ཡུ་རོབ་ཀྱི་སྟོབས་ཆེན་རྒྱལ་ཁབ་དང་ད་ལྟ་ར་ཤི་ཡ་དེ་ཚོ་ངོས་ནས་ག་ད་ད་ཅང་ཅེ་ཧྲི་ལ་ག་ད་གནོན་ཤུགས་སྤྲད་ཡིན་གཅིག་ག་ཅིག་ད་དམར་ཤོག་མཉམ་དུ་ག་ད་ད་མཉམ་རུབ་ཐོག་ནས་ག་ད་ད་ཕེ་ ད་ག་ད་འཇར་པན་ལ་ཁ་གཏད་གཅོག་ག་ལ་ཟེར་ག་ད་ཕའི་གནོན་ཤུགས་མང་པོ་སྤྲད་རེད་བ། འོ་དེ་འདྲ་དཀྱིལ་མ་ན་ནི་ག་ད་ཁོ་ད་ཕའི་ཁ་ཟེར་ང་ཚོ་དེ་ད་ད་དམར་ཤོག་མཉམ་དུ་ག་ད་ལས་ཀ་མ་བྱེད་རང་འདྲ་འདྲ་བོ་ཞིག་ག་ད་ཅིག་ཆགས་རེད་བ། འོ་དེ་འདྲ་དཀྱིལ་མ་ཅིག་ད་དོ་ཆེན་ག་ད་ད་1970་ཕའི་དེ་40་ཙམ་ནས་ག་ད་མ་འགོ་བཙུགས་བྱས་ད་ག་ད་ཁོ་གཉིས་གཉིས་ཆ་ག་ད་ད་འཇར་པན་ལ་ག་ད་ད་འཛིང་ཡ་འདྲ་བོ་དེ་ཅིག་འགོ་བཙུགས་ཚར་བ། ད་དེ་གི་ཆ་ད་ལྟ་ང་ཚོ་ད་ལྟ་དེ་1900་ཕལ་ཆེར་ད་ལྟ་39་དང་40་ཙམ་ན་ད་ང་ཚོ་དམག་ཆེན་གཉིས་པ་ད་ལྟ་ཕའི་ད་ལྟ་ཁ་སང་ཚོ་དེ་ད་ལྟ་ཡུ་རོབ་ནང་ལ་འགོ་བཙུགས་ར། ད་དེ་སྐབས་ད་ལྟ་དེ་ད་ལྟ་ཧི་ཏི་ལར་གྱིས་ནས་ད་ཕར་པོ་ལན་ལ་བཙན་འཛུལ་བྱས། ཨ་ནི་དེ་གི་རྗེས་ནས་ད་ད་ཨུ་རུ་སུ་ངོས་ནས་ཚུར་པོ་ལན་ལ་འགོ་ནས་བཙན་འཛུལ་བྱས། ཨ་ནི་དེ་མཉམ་དུ་ད་ང་ཚོ་ཨི་ཇིབ་དང་ཚང་མ་ག་ད་ཅིག་ན་ད་ག་ད་ག་ས་དེ་འཛུལ་བྱས། ཨ་ནི་ག་ད་དམག་ཆེན་གཉིས་པ་དེ་ག་ད་ཅིག་ཤོར་བ། འོ་དེ་ཤོར་ལ་བརྟེན་བྱས་ད་ག་ད་དེ་སྐབས་སུ་ད་ང་ཚོ་དམག་ཆེན་གཉིས་པའི་སྐབས་སུ་ད་དོ་དོ་བྱས་ན་ང་ཚོ་དེ་ག་ས་དབྱིན་ཇི་དང་ཧྥ་རན་སི་དང་ཨུ་རུ་སུ་དང་ཨ་ནི་ད་ལྟ་ཨ་རི་རེད་བ། འོ་ཁོང་ཚོ་ཕར་ཕྱོགས་གཅིག་བྱས། ཨ་ནི་ད་ལྟ་ཚུར་ཕྱོགས་དེ་ལ་ད་ལྟ་ང་ཚོ་ད་ལྟ་དེ་འཇར་མ་ནི་དང་ད་ལྟ་ཨི་ཊ་ལི་དང་ད་ལྟ་ཨེ་ཤི་ཡ་ནས་ཀྱི་འཇར་པན་རེད་བ། འོ་ཁོང་ཚོ་གང་ལྟར་ཚོགས་གཅིག་བྱས་ནས་གང་ལྟར་དེ་འདྲའི་གང་ལྟར་དཔུང་གྲོགས་གཉིས་ལ་སྒྲིག་བྱས་གང་ལྟར་ད་དམག་ཆེན་གཉིས་པ་དེ་གང་ལྟར་ཅིག་བརྒྱབ་བསྡད་རེད་བ། འོ་དེ་འདྲའི་གི་དཀྱིལ་མ་ཅིག་ནས་ད་དེ་སྐབས་སུ་དོ་དོ་བྱས་ན་ད་ལྟ་ཨུ་རུ་སུ་རེད། ཨ་ནི་ད་ལྟ་ཨ་རི་དང་གང་ལྟར་ད་དེ་གང་ལྟར་དེ་ཨི་ཇིབ་འོ་དེ་ཚོ་དངོས་གནས་གང་ལྟར་ད་རྦད་དེ་ཅང་ཅེ་ཧྲེ་གི་གཞུང་དང་གང་ལྟར་དམར་ཤོག་ལ་རོགས་པ་བྱས་བྱས་ད་རྦད་དེ་འཇར་པན་དེ་གང་མགྱོགས་མགྱོགས་གང་ལྟར་ཕར་ད་གང་ལྟར་ད་རྒྱ་ནག་ནས་ཕུད་ཐུབ་པའི་གང་ལྟར་དེ་ཐབས་ཤེས་ཅིག་གང་ལྟར་ཅིག་བྱས་ཡོད་རེད་བ། འོ་དེ་བྱས་པ་ནང་ལྟར་གི་ད་དེའི་སྐབས་སུ་ད་དཔེར་ན་དེ་ད་ཨ་རི་དང་ད་ཨུ་རུ་སུ་དེ་ཚོ་ངོས་ནས་གང་ལྟར་ད་ཐའེ་ཝན་དེ་གང་ལྟར་ད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཞིག་ལ་ངོས་འཛིན་བྱས་ཡོད་དེ་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། ད་དོ་ཤག་ད་ལྟ་དེའི་སྐབས་སུ་གང་ལྟར་ད་རྒྱ་ནག་ཕར་འཛིན་སྐྱོང་བྱས་ད་ལྟ་ད་ང་ཚོ་ཅང་ཅེ་ཧྲེ་གི་གཞུང་དེ་གང་ལྟར་ད་དེ་གོ་མིན་ཏང་ཆགས་རེད་བ། འོ་དེ་ར་ཚོ་གང་ལྟར་ད་དེ་གོ་མིན་ཏང་གི་གང་ལྟར་དེ་ཆ་ཤས་རོ་ཡིན་པ་དེ་གང་ལྟར་ཁས་ལེན་བྱས་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་རེད་བ། ད་དེ་གི་ད་ལྟ་1941 42 43་དེ་ཚོར་ད་གང་ལྟར་དམག་ཆེན་གཉིས་པ་གང་ལྟར་བརྒྱབ་ལེ་རེད་བ། ཨ་ནི་དེ་དཀྱིལ་མ་དེ་ད་ལྟ་1900་ད་ཕལ་ཆེར་ད་45་ཚོ་སྐབས་སུ་ད་གང་ལྟར་དམག་ཆེན་གཉིས་པ་དེ་གང་ལྟར་མཇུག་སྒྲིལ་འགྲོ། ད་དེ་ག་རེ་ཟེར་ན་ད་1945་ཚོ་སྐབས་སུ་ད་ང་ཚོ་ད་ལྟ་འཇར་མ་ནི་ད་ལྟ་ཨུ་རུ་སུ་ལ་གང་ལྟར་ཕམ་རེད་བ། ཨ་ནི་དེ་དཀྱིལ་མ་དེ་ད་ཧི་ཏི་ལར་རང་ཤི་བརྒྱབ། ཨ་ནི་དེ་འདྲའི་དཀྱིལ་མ་ཅིག་ནས་གང་ལྟར་ད་དེ་ག་རེ་ཟེར་ཡུ་རོབ་ནང་ལ་ད་གང་ལྟར་ད་ལྟ་ཨུ་རུ་སུ་དང་ད་ལྟ་ཨ་རི་དང་ད་དབྱིན་ཇི་ཁོང་ཚོ་གི་ཤོག་ཁག་དེ་ལ་གང་ལྟར་རྒྱལ་ཁ་དེ་ཐོབ་ཚར་རེད་བ། ཨ་ནི་དེ་གི་རྗེས་ལ་ད་ང་ཚོ་ད་ལྟ་དཔེར་ན་ད་སྤྱིར་བཏང་ད་ཨེ་ཤི་ཡའི་ནང་ལ་ད་འཇར་པན་གྱིས་ནས་ད་རུང་ཡང་ད་ཚུར་ད་གང་ལྟར་དེ་ཨ་རི་དང་གང་ལྟར་ཁོང་ཚོ་ཕྱོགས་དེ་ད་ཕར་མགོ་བཏགས་ད་ཤི་ཡམ་རེད་བ། ཨ་ནི་མགོ་བཏགས་མ་ཤོར་ད་ད་རུང་ཡང་ཕར་གང་ལྟར་ཏིག་ད་གང་ལྟར་ད་དཀའ་ངལ་སོགས་སྤྲད་དེ་གང་ལྟར་ཐབས་ཤེས་ཅིག་བྱེད་ཀྱི་རེད། ཡིན་ན་དེ་སྐབས་སུ་འཇར་པན་ག་ལ་གང་འཚམ་ད་རྦད་དེ་ག་ལ་ད་སྟོབས་ཤུགས་ད་གང་ལྟར་ཞེ་པོ་ཞིག་ད་ཉམས་ཅིག་གང་ལྟར་ཚར་རེད་བ། ད་དེ་འདྲ་ཉམས་ཚར་ཡག་ད་ད་རུང་འཇར་པན་གྱིས་ནས་ད་མགོ་བཏགས་དེ་གང་ལྟར་ཞུ་གི་ཡོད་མ་རེད་བ། འོ་དེ་འདྲ་གི་དཀྱིལ་མ་ཅན་ད་དེ་ད་1945་གི་ལོ་ལ་ཨ་ནི་ད་ལྟ་དེ་ཨ་རི་གིས་ནས་ད་ལྟ་དེ་ག་རེ་ཟེར་འཇར་པན་གྱི་ས་ཆ་གང་ལྟར་གལ་ཆེ་བོ་ན་ག་ས་ཀི་དང་ད་ལྟ་ཧི་རོ་ཤི་མ་གཉིས་ལ་ད་ཨེ་ཊོམ་བོམ་ཡང་མིན་ན་གང་ལྟར་ད་ནིའུ་ཀི་ལི་ཡར་བོམ་དེ་གང་ལྟར་ཅིག་གཡུགས་ར། འོ་དེ་གཡུགས་ཚར་རྗེས་ནི་ཨ་ནི་གཞི་ནས་ད་ལྟ་ད་ང་ཚོ་འཇར་པན་གྱི་ད་གང་ལྟར་གོང་མ་ཡང་མིན་ན་འཇར་པན་གྱི་རྒྱལ་པོ་དེ་ནས་གང་ལྟར་ད་མགོ་བཏགས་དེ་གང་ལྟར་ཅིག་ཞུས་ཡོད་རེད་བ། ད་དེ་དཔེར་ན་དེའི་སྐབས་སུ་ད་འཇར་པན་གྱི་རྒྱལ་པོ་དེ་ནས་གང་ལྟར་ད་རྦད་དེ་མགོ་བཏགས་ཞུས་ཏེ་ཞེ་པོ་ཁག་པོ་བྱུང་ལ། ད་དཔེར་ན་ད་དང་པོ་ད་ཕལ་ཆེར་ད་ན་ག་ས་ཀི་དེ་འདྲ་ཅིག་ལ་བོམ་དང་པོ་དེ་ད་རུང་ཡང་ཁོ་ཚོ་མགོ་བཏགས་ཅིག་གང་ལྟར་ཞུས་ཟེར་མ་རེད་བ། ཨ་ནི་དེ་གཉིས་པ་ད་ང་ཚོ་གྲོང་ཁྱེར་གཞན་པ་དེ་ལ་གཡུགས་བྱས་ཨ་ནི་གཞི་ནས་གང་ལྟར་མགོ་བཏགས་འདྲ་བོ་ཅིག་གང་ལྟར་ཞུས་ཟེར་བ། འོ་དེ་སོང་ད་རྡོག་རྡོག་གང་ལྟར་1945་གི་ལོ་ལ་ད་ནི་འཇར་པན་ཡང་གང་ལྟར་མགོ་བཏགས་ཞུས། ཨ་ནི་འཇར་པན་དེ་རྡོག་རྡོག་བྱས་ན་ད་གང་ལྟར་རྒྱ་ནག་ནས་གང་ལྟར་ད་ཕྱིར་འཐེན་ཅིག་བྱས་རེད་བ། འོ་དེ་ད་འཇར་པན་མགོ་བཏགས་ཞུས་ཕྱིར་འཐེན་བྱས་ཚར་རྗེས་ལ་ད་ད་ལྟ་སྔོན་མ་ད་1800་ག་ད་གང་ཚོ་དེ་95་གི་ལོ་ལ་ད་ལྟ་འཇར་པན་གྱིས་ནས་དེ་ད་ཆིང་གི་ལག་པ་ནས་ཚུར་འཕྲོག་ཚར་ཚུལ་གྱི་ད་ཐའེ་ཝན་དེ་ཡང་ད་དེའི་སྐབས་སུ་ཕར་རྒྱ་ནག་ལ་སྤྲད་དགོས་རོགས་ཅིག་གང་ལྟར་ཅིག་ཆགས་ཚར་ཤག་རེད་བ། འོ་དེར་སོང་ད་ལྟ་དེ་1945་གི་ལོ་ལ་ད་ད་ལྟ་གོ་མིན་ཏང་གི་དེར་ག་དམག་མི་ག་ལ་གང་འཚམ་ཞིག་ཕར་ད་ཐའེ་ཝན་ནང་ལ་གང་ལྟར་ཅིག་བཏང་ཤག་རེད་བ། ཨ་ནི་དེ་བཏང་གི་ད་ག་གནད་འགག་དེ་ག་ས་ད་དེའི་སྐབས་སུ་གང་ལྟར་ཕར་ད་ཐའེ་ཝན་ནང་ལ་རྒྱུ་འཇར་པན་གྱི་གཞུང་དེ་ད་གང་ལྟར་འཇར་པན་ལ་ཕར་ཕྱིར་འཐེན་ད་ཕྱིར་ལོག་བྱས་རེད་བ། འོ་དེར་སོང་ད་ཐའེ་ཝན་དེ་ག་ད་ཚུར་ད་གཞུང་འབྲེལ་གྱི་དོན་ཚུར་ད་རྒྱ་ནག་གི་ལན་འདྲ་གི་ཆེད་དུ་ཨ་ནི་ད་གང་ལྟར་དེ་ཕར་གོ་མིན་ཏང་གི་དམག་མི་དེ་གང་ལྟར་ཕར་ཅིག་བཏང་ཤག་རེད་བ། ཨ་ནི་ད་དེ་འདྲ་དཀྱིལ་མ་ཅིག་ད་ལྟ་ད་ང་ཚོ་1945་དང་46་ཚོ་ན་ད་འཛམ་གླིང་ཁྱོན་ཡོངས་ཁོ་རང་ད་དམག་ཆེན་གཉིས་པ་མཇུག་སྒྲིལ་ད་ག་ད་ད་དེ་ག་ད་ཕར་ག་ལོ་ག་ད་དེ་དཀའ་ངལ་ག་ད་ད་སེལ་རྒྱུ་རོགས་ཅིག་ཆགས་རེད། དེ་ཡིན་ན་ད་དེ་དཀྱིལ་མ་དེ་ཡང་དཀའ་ངལ་གསར་བ་ཞིག་སླེབས་འགོ་ཚུགས་ཚར་བ། ད་དེ་ག་རེ་སླེབས་འགོ་ཚུགས་ཚར། ད་དེ་སྐབས་སུ་ད་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་གཉིས་ཐོན་འགོ་ཚུགས་ཚར། ད་དེ་གཅིག་དེ་ཨ་རི་ཆགས། ཨ་ནི་གཞན་མ་དེ་ཨུ་རུ་སུ་ཐོན་འགོ་ཚུགས་ཚར་བ། འོ་དེ་འདྲ་དཀྱིལ་མ་ཅིག་ཨ་ནི་ཁོ་གཉིས་ཐད་ཀར་ད་ཁོ་རང་གཉིས་ད་དམག་རྒྱག་གི་ཡོད་མ་རེད། དེ་ཡིན་ན་ད་ཁོ་རང་གཉིས་ཀྱི་དེ་རེད། ད་ང་ཚོ་མཐུན་ཕྱོགས་རྒྱལ་ཁབ་འདྲ་བོ་ཡང་མིན་ཁོ་རང་གཉིས་ཀྱི་ད་དེ་འདྲའི་ཏིག་ལྟ་བ་འདྲ་བོ་ཡོད་རྒྱུ་ནང་ལ་ག་ད་ད་དེ་ག་ད་ཕན་ཚུན་བར་ལ་དམག་རྒྱག་ག་ད་གང་ལྟར་ཅིག་འགོ་ཚུགས་ཚར་བ། འོ་དེ་འདྲའི་དཀྱིལ་མ་ཅིག་ནི་ད་ང་ཚོ་ད་འཛམ་གླིང་ནང་ལ་ག་རེ་སླེབས་འགོ་ཚུགས་ཟེར་ན་གྲང་དམག་ལབ་མཁན་དེ་སླེབས་འགོ་ཚུགས་ཚར། ད་ང་ཚོ་དབྱིན་ཇི་སྐད་བྱས་ན་Cold War ལབ་མཁན་དེ་གང་ལྟར་སླེབས་འགོ་ཚུགས་རེད་བ། ཨ་ནི་ད་Cold War ལབ་ཡང་མིན་ད་གྲང་དམག་ལབ་མཁན་དེ་གང་ལྟར་ད་ཕར་ཡོང་ས་གཙོ་བོ་དེ་ཨ་ནི་ཆབ་སྲིད་དང་ཨ་ནི་དཔལ་འབྱོར་གྱི་ལྟ་བ་ག་ནས་ཡོང་གི་ཡོད་རེད། ད་དོན་དུ་བཤད་ན་གང་ལྟར་དེ་ཨུ་རུ་སུ་དེ་ད་ལྟ་ང་ཚོ་ ཆབ་སྲིད་ལྟ་བ་ག་ནི་དམར་ཤོག་དང་ཨ་ནི་དཔལ་འབྱོར་ལྟ་བ་ག་ནི་ད་སྤྱི་ཚོགས་རིང་ལུགས་དེ་གང་ལྟར་ཅིག་ཆགས་བསྡད་རེད་བ། ཨ་ནི་ད་ལྟ་ང་ཚོ་ཚུར་ཕྱོགས་དེ་ལ་ཨ་རི་དེ་ད་ལྟ་ཆབ་སྲིད་ལྟ་བ་ག་ནི་དམངས་གཙོ་རིང་ལུགས་དང་ཨ་ནི་ད་ལྟ་དེ་དཔལ་འབྱོར་ལྟ་བ་ག་ནི་མ་རྩ་རིང་ལུགས་ཆགས་བསྡད་རེད་བ། འོ་དེ་འདྲའི་དཀྱིལ་མ་བྱས་ན་ཨ་ནི་ད་དེ་ང་ཚོ་གྲང་དམག་དེ་གང་ལྟར་ཅིག་འགོ་བཙུགས་རེད་བ། ཨ་ནི་གྲང་དམག་འགོ་བཙུགས་པ་ནང་ལྟར་གྱི་ཨ་ནི་དེ་གི་གྲང་དམག་དེ་ད་ལྟ་གལ་ཆེ་ཤོས་ག་བ་འགོ་བཙུགས་ན་རྒྱ་ནག་ནང་ལ་འགོ་བཙུགས་རེད། ད་རྒྱ་ནག་ལ་ག་རེ་ཟེར་འགོ་བཙུགས་ཟེར་ད་རྒྱ་ནག་ནང་ལ་ད་ལྟ་འཇར་པན་ཕུད་ཚར་རྗེས་ལ་ཨ་ནི་ཕའི་ནང་ལ་གང་ལྟར་ད་གཞུང་འཛིན་སྐྱོང་བྱེད་མཁན་ལ་དད་པ་ཡོད་རྒྱུ་མ་ནས་གཞུང་ལ་དེ་གང་ལྟར་དེ་ད། མིག་ལྡིར་བྱེད་མཁན་དེ་གང་ལྟར་ད་ཚོགས་པ་འདྲ་གཉིས་ལས་རོ། ད་དང་པོ་དེ་ད་ལྟ་གོ་མིན་ཏང་གི་གཞུང་དེ་ཡོད་རེད་བ། ཨ་ནི་ད་དེའི་རྗེས་ལ་ད་གུང་ཁྲན་ཏང་གི་གང་ལྟར་གཞུང་དེ་ཡོད་རེད་བ། ཨ་ནི་ད་ལྟ་དེ་གོ་མིན་ཏང་གི་གཞུང་དེ་དང་ང་ཚོ་གུང་ཁྲན་ཏང་གི་གཞུང་གཉིས་ཆ་ད་ང་ཚོ་ད་གཞུང་ལ་གང་ལྟར་དེ་གི་ཚོགས་པ་གཉིས་དེ་ཡང་ཆབ་སྲིད་དང་དཔལ་འབྱོར་ལྟ་བ་ག་ནས་རྦད་དེ་ལོགས་ཀ་ཆགས་དེ་འདྲ་ད་ང་ཚོ་དེ་གུང་ཁྲན་ཏང་དེ་གང་ལྟར་དམར་ཤོག་དང་ཨ་ནི་སྤྱི་ཚོགས་རིང་ལུགས་ཆགས་ནི་ཚུར་ཕྱོགས་དེ་ལ་ད་ང་ཚོ་གོ་མིན་ཏང་དེ་ཏིག་ཙམ་ད་དམངས་གཙོ་དང་གང་ལྟར་དེ་རེད་ད་མ་རྩ་རིང་ལུགས་ཆགས་རེད་བ། འོ་དེ་འདྲའི་དཀྱིལ་མ་ད་ནི་ཁོ་གཉིས་ཕའི་གང་ལྟར་ཕན་ཚུན་བར་ལ་འགྲན་བསྡུར་བཏང་ཡ་མ་གང་ལྟར་ཁོ་གཉིས་གང་ལྟར་དབང་ཆ་དེ་འདྲ་གང་ལྟར་ད་འཐབ་རྩོད་བྱས་ཏེ་འགོ་བཙུགས་ཚར་ནས་1945་ནས་ད་46་རེད་བ། ཨ་ནི་ད་དེ་གི་རྗེས་ནས་གང་ལྟར་1945་46་47་48་ཁོ་ཚོ་དམག་མང་པོ་བརྒྱབ་ནས་སླེབས་རེད་བ། ཨ་ནི་དེའི་རྗེས་ལ་1949་གི་ལོ་ལ་ཨ་ནི་ད་དེའི་ཁ་སང་ཚོ་དེ་ད་ཁོ་གཉིས་གང་ལྟར་ནང་འཁྲུག་དེ་གི་ནང་ལ་ཨ་ནི་གོ་མིན་ཏང་ལ་ཕམ་ཁ་རག་ཨ་ནི་ད་ལྟ་དམར་ཤོག་ལ་གང་ལྟར་རྒྱལ་ཁ་དེ་གང་ལྟར་ཅིག་ཐོབ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟ་དེ་ག་རེ་ཟེར་དེ་གོ་མིན་ཏང་གི་གཞུང་དེ་ད་ལྟ་ཁ་སང་ཚོ་དེ་གོ་མིན་ཏང་གི་གཞུང་དེ་དེ་ག་ད་ལྟ་ཅང་ཅེ་ཧྲི་གི་གང་ལྟར་ད་ཅིག་འགོ་ཁྲིད་རེད་བ། འོ་ད་སོང་ཨ་ནི་ད་ལྟ་ཅང་ཅེ་ཧྲི་གི་ངོས་ནས་ད་གང་ལྟར་དེ་གོ་མིན་ཏང་གི་གཞུང་དེ་ད་ཨ་ནི་དེ་མཉམ་དུ་ཕལ་ཆེར་ད་དམག་མི་ཕལ་ཆེར་ས་ཡ་གཅིག་ཙམ་ད་ལྟ་ཚུར་ཐའེ་ཝན་ལ་ཁྲིད་སླེབས་རེད་བ། ད་དེ་ད་ཐའེ་ཝན་ལ་ཁྲིད་ཀྱི་དམིགས་ཡུལ་དང་ད་ལྟ་དེ་སྐབས་ཙམ་ད་གང་ལྟར་ལོ་ཁ་ཤས་རིང་ལ་གང་ལྟར་ད་ཐའེ་ཝན་ལ་གང་ལྟར་ཉེན་གཡོལ་དང་གང་ལྟར་ཉེན་སྐྱོབ་རེ་བྱས་ཨ་ནི་དེ་གི་རྗེས་ནས་འགོ་ནས་ཚུར་གང་ལྟར་ད་དེ་ག་རེ་ཟེར་རྒྱ་ནག་ནང་ལ་ཡོང་རྗེས་གང་ལྟར་དམར་ཤོག་དང་ཏག་ཏག་བྱས་གང་ལྟར་དེ་རྒྱ་ནག་གང་ལྟར་ད་མཁྱེན་ཡོང་དུས་གང་ལྟར་ད་གོ་མིན་ཏང་གི་གང་ལྟར་དེ་རེད་ད་འཛིན་སྐྱོང་བྱས་དེ་རེད་གང་ལྟར་ད་འཆར་གཞི་གང་ལྟར་ཅིག་བཏིང་དེ་འདྲ་ཅིག་གང་ལྟར་བཏིང་རེད་བ། འོ་ད་སོང་ད་གང་ལྟར་ག་རེ་མི་ཟེར་ད་1949་གི་ལོ་ལ་ད་གང་ལྟར་རྒྱ་ནག་གི་དེ་ནང་འཁྲུག་ནང་ལ་དམར་ཤོག་ལ་རྒྱལ་ཁ་ཐོབ་ཨ་ནི་གོ་མིན་ཏང་ཤོར་ཨ་ནི་གོ་མིན་ཏང་ཚུར་ད་ང་ཚོ་ཐའེ་ཝན་ལ་གང་ལྟར་ཅིག་ཁྲིད་སླེབས་བ། འོ་དེ་འདྲ་དཀྱིལ་མ་ད་འདུག་བྱས་ན་དེ་སྐབས་སུ་གང་ལྟར་ད་གྲང་དམག་གི་གནས་སྟངས་དེ་ནི་ད་གང་ལྟར་རྒྱལ་ཁ་དེ་ཏིག་ཨུ་རུ་སུ་ལ་ཐོབ་རྒྱུ་ར་ཆགས་ཁ་ས་དེ་སྐབས་སུ་ད་དམར་ཤོག་གི་ལྟ་བ་ཡོད་རྒྱུ་དེ་གང་ལྟར་ད་ཕར་རྒྱ་ནག་སྐམ་ས་ཆེན་མོ་ནས་གང་ལྟར་ད་འཛིན་སྐྱོང་བྱས་ཁོ་ཚོ་ལ་རྒྱལ་ཁ་ཐོབ་རོགས། འོ་ད་ཏིག་གང་ལྟར་ད་ཕར་དེ་ག་རེ་ཟེར་དེ་ག་རེ་ཟེར་ང་ཚོ་དེ་ཨུ་རུ་སུ་ལ་རྒྱལ་ཁ་ཐོབ་རྒྱུ་ར་ཆགས་རོགས། ཨ་ནི་ད་ཨུ་རུ་སུ་ལ་རྒྱལ་ཁ་ཙམ་མ་ཡིན་པ་ཨ་ནི་ད་དེའི་སྐབས་སུ་རྡོག་རྡོག་བྱས་ན་ད་ག་རེ་ཟེར་ད་དེ་ཨ་ནི་ད་དེ་ད་རྒྱ་ནག་སྐམ་ས་ཆེན་མོ་ན་ལྷག་བསྡད་རྒྱུ་དེ་ད་རྒྱ་ནག་སྐམ་ས་ཆེན་མོ་འཛིན་སྐྱོང་བྱས་ད་ང་ཚོ་དམར་ཤོག་གི་གཞུང་ཡམ་ད་ང་ཚོ་མའོ་ཙེ་ཏུང་གི་གཞུང་དེ་གི་ངོས་ནས་ག་ད་ཐའེ་ཝན་ལ་ཁྲིད་འགྲོ་མཁན་ད་ང་ཚོ་གོ་མིན་ཏང་གི་གཞུང་ཡམ་ད་ཅང་ཅེ་ཧྲི་གཞུང་དེ་ལ་ག་ད་དཀའ་ངལ་ཞེ་པོ་ཞིག་སྤྲད་དེ་ཉེན་ཁ་ཞེ་པོ་ཞིག་ག་ད་ཡོང་གི་རེད། ད་བྱས་ན་ག་ད་དེ་ག་རེ་ཟེར་མའོ་ཙེ་ཏུང་གི་ནས་ག་ད་ཐའེ་ཝན་དེ་ཟ་ཡས་ཀྱི་དེར་ཉེན་ཁ་ཞེ་པོ་ཞིག་ག་ད་དེའི་སྐབས་སུ་ད་ཅིག་སླེབས་དེ་རེད་བ། འོ་དེ་འདྲ་གི་གནད་འགག་ཅིག་ད་ཤིག་ཅག་ག་ད་དེའི་སྐབས་སུ་ད་ག་ད་དེ་ག་རེ་ཟེར་ཨ་རི་གི་ནས་ག་ད་དེ་གོ་མིན་ཏང་གི་གཞུང་དེ་ཡིན་ད་རེད་མ་ག་ད་ཅང་ཅེ་ཧྲི་དེ་རྩ་བ་ཉིད་ནས་ག་ད་རྦད་དེ་བློས་གཏོང་བྱས་མ་ཡ་མ་རྩ་བ་ཉིད་ནས་ཡ་མེད་དེ་ར་གལ་ཅིག་བཏང་ཡ་མ་རེད་བ། ཨ་ནི་དེ་ལས་ལྡོག་ད་དེའི་སྐབས་སུ་ད་དེ་ག་རེ་ཟེར་ཨ་རི་གི་ནས་ག་ད་དེ་འདྲའི་གོ་མིན་ཏང་གི་གཞུང་དེ་ཡིན་ད་རེད་མ་ག་ཡ་མ་རེད་དེ་འདྲ་ཐའེ་ཝན་སྲུང་སྐྱོབ་བྱེད་ཆེད་དུ་ག་ད་ཕི་ནང་ད་ག་ད་དྲག་པོ་གི་ཐོག་ནས་ཡིན་ན་རེད་མ་ག་ད་ལངས་ཕྱོགས་གང་ནས་ཞེ་པོ་ཅིག་ག་ད་ཕི་ད་ཐབས་ཤེས་མང་པོ་ཅིག་ག་ད་ཅིག་བྱས་རེད་བ། ད་དེ་ཡང་དང་པོ་དེ་ལ་ང་ཚོ་ག་རེ་ཟེར་དེ། ད་ང་ཚོ་ཆབ་སྲིད་ལངས་ཕྱོགས་གང་ནས་བཤད་པ་ན་ད་དེའི་སྐབས་དེ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེ་རེད་ད་རྒྱ་ནག་གི་གང་ལྟར་ཅིག་སྐུ་ཚབ་ཀྱི་དེར་གང་ལྟར་ད་སྐུ་ཚབ་རྐུབ་བཀྱག་ཅིག་རེད་བ། འོ་དེ་རྐུབ་བཀྱག་དེའི་སྐབས་སུ་ད་ཐའེ་ཝན་ནང་བྲོས་ཡོང་མཁན་གོ་མིན་ཏང་གི་དེ་གཞུང་དེ་ལ་དགའ་གི་ཡོད་མ་གཏོགས་ད་དམར་ཤོག་ལ་དེ་དགའ་གི་ཡོད་མ་རེད་བ། ཨ་ནི་དེ་མཉམ་དེའི་སྐབས་སུ་ད་དཔེར་ན་ང་ཚོ་ཨ་རི་དང་ད་ང་ཚོ་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཞེ་པོ་ཞིག་ངོས་ནས་གང་ལྟར་ད་རྒྱ་ནག་ལབ་མཁན་གྱི་ད་རྒྱལ་ཁབ་འདི་གང་ལྟར་ཁྲིམས་ཐོག་གི་གཞུང་དེ་ཨ་ནི་གོ་མིན་ཏང་དེ་ཡིན་པ་ཁས་ལེན་བྱེད་མ་གཏོགས་དམར་ཤོག་དེ་རྩ་བ་ཉིད་ནས་གང་ལྟར་ཁས་ལེན་ཅིག་བྱེད་ཡོད་མ་རེད་བ། འོ་དེ་རིང་སྐབས་སུ་ད་རྡོག་རྡོག་ཆབ་སྲིད་ལངས་ཕྱོགས་དེ་ནི་གང་ལྟར་ཁྲིམས་ཐོག་ཐོག་ནས་གང་ལྟར་ད་རུང་ན་ཨ་རི་གི་རྒྱབ་སྐྱོར་དེ་རྦད་དེ་གོ་མིན་ཏང་ལ་གང་ལྟར་ཅིག་བྱེད་བསྡད་ཡོད་རེད་བ། ཨ་ནི་དེ་གི་མཉམ་ད་ང་ཚོ་ག་རེ་ཟེར་འདི་ད་ང་ཚོ་དྲག་པོ་གི་ཐོག་ནས་ཆ་བཞག་ན་གང་ལྟར་ད་དེའི་སྐབས་སུ་ད་ཨ་རི་གི་ནས་གང་ལྟར་ད་རྒྱ་ནག་ད་དམར་ཤོག་གི་ནས་གང་ལྟར་ཁོང་ད་ག་རེ་ཟེར་ཁོང་དེ་ག་ད་ཐའེ་ཝན་མ་ཟ་ཡི་ཆེད་དུ་ཨ་ནི་ད་གང་ལྟར་ད་དེ་1955་གི་ལོ་ལ་ད་ཐའེ་ཝན་དང་ད་དེ་ཨ་རི་གཉིས་བར་ལ་དེ་རེད་ད་ང་ཚོ་ Defense Pact ལབ་རོ་ཡང་མིན་དེ་རེད་ང་ཚོ་ད་ཆིངས་ཡིག་གལ་ཆེ་བོ་ཞིག་ཁ་ཤས་ང་ཚོ་ད་དེ་རེད་བདེ་སྲུང་གི་ཆིངས་ཡིག་ཞེས་རོ། ཨ་ནི་ད་དེ་ཐོག་དེ་ཆིངས་ནང་ལ་གང་ལྟར་ད་མ་འོངས་པ་ཐའེ་ཝན་དེ་རེད་བདེ་སྲུང་དང་ཡང་མིན་ཐའེ་ཝན་ལ་གང་ལྟར་དཀའ་ངལ་འཕྲད་དུས་སྐབས་སུ་ཨ་རི་གང་ལྟར་ད་སྲུང་སྐྱོབ་བྱེད་ཡོང་ཡ་དེ་རེད་གང་ལྟར་གནད་འགག་ཅིག་ལ་ཤེས་བྱ་ཨ་ནི་ད་ཆིངས་ཡིག་གང་ལྟར་ཤར་རོ། ཨ་ནི་དེ་ཙམ་མ་ཡིན་པ་ན་ད་དེ་1900་ད་ཕལ་ཆེར་ད་58་ཚོའི་སྐབས་སུ་ཕལ་ཆེར་ད་ཨ་རི་གི་ཕལ་ཆེར་དམག་མི་རྦད་དེ་20000་དེ་ད་ཐའེ་ཝན་ནང་ལ་ཡོད་དེ་གང་ལྟར་ད་དེ་རེད་ལོ་རྒྱུས་གང་ལྟར་ད་གནས་ཚུལ་ཡོང་གི་རེད། ད་དེ་ད་དུང་ཤེས་ན་གང་ལྟར་དེ་1958་གི་ལོ་ལ་ད་ཡང་དེ་གོ་མིན་ཏང་དང་ད་དེ་ག་རེ་ཟེར་དེ་དམར་ཤོག་གཉིས་བར་ལ་དམག་ཤུགས་ཆེ་བོ་ཤོར་ར་ད་དེ་ཐའེ་ཝན་གི་ད་གླིང་ཕྲན་ད་དེ་ཐའེ་ཝན་གི་གླིང་ཕྲན་ཁ་ཤས་ཕར་ད་རྒྱ་ནག་ནང་ཞེ་བོ་ཉེ་བོ་བྱེད་བ། འོ་དེ་ཚོ་གླིང་ཕྲན་ཚོ་ད་དེ་ཁོ་གཉིས་དམག་ཤུགས་ག་ལ་གང་འཚམ་ཤོར་བ། འོ་དེའི་སྐབས་དམག་དང་ག་ད་ད་དེ་ཟེར་ད་གོ་མིན་ཏང་ལ་དཀའ་ངལ་དང་འཕྲད་དེ་རིགས་ག་ད་རྙོག་དྲ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ཨ་རི་གི་དམག་མི་ཡང་ཕལ་ཆེར་20000་ཙམ་ག་ད་ཡོད་པའི་དེ་རིགས་ག་ད་ད་གནས་ཚུལ་བྱས་རུང་ཨ་ནི་ཨ་རི་གི་དམག་མི་ཡོད་པ་ཙམ་མ་ཟད་དེའི་སྐབས་སུ་ད་ཨ་རི་གི་རྡུལ་ཕྲན་མཚོན་ཆ་ཡང་ད་ཕེ་ཁ་སང་ཚོ་ཐའེ་ཝན་ནང་ལ་གང་ད་ཅིག་ཤར་རོ། ཨ་ནི་ད་དེ་བཞག་གི་གནད་འགག་རྡོག་རྡོག་བཤད་ན་ག་ད་ད་དེའི་སྐབས་སུ་ད་དམར་ཤོག་ཡིན་ན་རེད་ད་མའོ་ཙེ་ཏུང་གི་ནས་ག་ད་ད་ཐའེ་ཝན་དེ་ཟ་ཡ་གི་ཐབས་ཤེས་ཞེ་བོ་ཞིག་ག་ད་ད་བྱེད་ཀྱི་རེད་བ། འོ་དེ་ག་ད་ ག་ད་བྱས་པ་ན་ད་གི་ལེགས་གྲུབ་མ་ཡོང་བ་ཕྱིན་ག་ད་དེ་རེད་ག་ད་ཕའི་ཐབས་ཤེས་ཅིག་བྱས་རེད་བ། དེ་མཉམ་ད་དེ་ལས་གལ་ཆེ་དེའི་སྐབས་སུ་ད་ང་ཚོ་གྲང་དམག་གི་དེ་རེད་ག་ད་གནས་སྟངས་ཅིག་ལ་གཞིགས་བྱས་ད་དེའི་སྐབས་སུ་ད་ཀོ་རི་ཡ་ལྷོ་བྱང་གཉིས་དེ་ཡང་དམག་ཤོར་བ། ད་དུང་ད་དེ་ཡང་ད་ང་ཚོ་གྲང་དམག་ལ་བརྟེན་གྱི་ག་ད་ཅིག་ཤོར་བ། འོ་ད་དེའི་སྐབས་སུ་ད་ཨ་རི་དང་ད་ཀོ་རི་ཡ་ལྷོ་ལ་ག་ད་རྒྱབ་སྐྱོར་བྱེད་འགྲོ་ཡོད་སོང་ཙང་དེའི་སྐབས་སུ་ག་ད་དེ་རྒྱ་ནག་གིས་ན་ཡང་དེ་ག་རེ་ཟ་ཐེ་ཝན་ཟེར་ཡི་དེ་ཉེན་ཁ་དེ་གང་ལྟར་ཅིག་ཁོ་སླེབས་དེ་རེད་བ། འོ་དེ་མ་ཡོང་ཆེད་ཨ་ནི་ཕན་ད་ངས་ལ་ལ་བ་ས་ཨ་རི་གི་དམག་མི་དང་ཨ་རི་གི་གདོང་རིམ་ཅིག་ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རི་གི་མཚོ་དམག་དང་མཁའ་དམག་ཡང་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཕན་ན་གང་ལྟར་བཀྲམ་བཞག་ཡོད་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་རེད་ཤག་རེད་བ། འོ་ད་སོང་ད་རྡོག་རྡོག་ད་ང་ཚོ་1945་ནས་ཨ་ནི་ད་ཕལ་ཆེར་ད་1949་ནས་ད་ 1900 ཕལ་ཆེར་ད་ང་ཚོ་60་ར་གྲངས་བར་དུ་གང་ལྟར་ད་ཐེ་ཝན་དང་ཨ་རི་གཉིས་ཀྱི་གང་ལྟར་ད་འབྲེལ་བ་ཡིན་ན་རེད་པ། ད་ཨ་རི་དང་ད་དམར་ཤོག་བར་གྱི་འབྲེལ་བ་དེ་འདྲ་འདྲ་བོ་ཅིག་བསྡད་འདུག་ཟེར། ག་དེ་སྐབས་གང་ལྟར་ག་དུས་ནས་གང་ལྟར་ཨ་རི་གི་དམར་ཤོག་ད་ལྟ་སོ་ན་ཐེ་ཝན་ལ་གང་ལྟར་རྒྱབ་སྐྱོར་ཅིག་གང་ལྟར་ཅིག་བྱེད་དེ་ཡོད། ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ད་ལྟ་འདི་1960་ར་གྲངས་ཚོ་སྐབས་སུ་ད་རྒྱ་ནག་སྐམ་ས་ཆེན་མོ་ནང་ལ་དཀའ་ངལ་ཞེ་པོ་ཞིག་ག་ད་དེ་རེད་སྤྲད་ཡོད་དེ་ཚོ་ཅིག་ཆགས་རེད། ད་འདི་ག་རེ་ད་འདི་སྐབས་སུ་ད་ང་ཚོ་ད་ལྟ་དེ་མའོ་ཙེ་ཏུང་གིས་ནས་ད་སྲིད་ཇུས་མང་པོ་ཞེ་པོ་ཞིག་ནོར་རོ། དང་པོ་དེ་ལ་ང་ཚོ་རིག་གནས་གསར་བརྗེ་གི་ད་གང་ལྟར་སྲིད་ཇུས་ཅིག་རེད། དེ་ཙམ་མ་ཡིན་པ་རྗེས་ལ་ད་ང་ཚོ་དེ་དཔལ་འབྱོར་དང་འབྲེལ་ཡོད་དོན་གང་ལྟར་སྲིད་ཇུས་མང་པོ་ནོར་ཅིག་གང་ལྟར་ད་རྒྱ་ནག་ནང་ལ་གང་ལྟར་དཔེ་དེ་མི་ས་ཡ་མང་པོ་གང་ལྟར་ལྟོགས་ཤི་ཐེབས་པ་དེ་རེད། གང་ལྟར་དཀའ་ངལ་མང་པོ་ཡང་མ་གང་ལྟར་ང་ཚོ་དཔེ་དེ་མུ་གེ་དཔེ་ཞེད་སྣང་ཚ་བོ་བྱུང་ཡོད་དེ་རེད། གང་ལྟར་ད་གནས་སྟངས་ཞེ་པོ་ཞིག་གང་ལྟར་ད་ཛ་དྲག་པོ་དེ་མང་པོ་བྱུང་ཡོད་རེད་བ། འོ་དེའི་སྐབས་སུ་ད་དེ་ཐེ་ཝན་ནང་ལ་བྲོས་འགྲོ་བྱས་ད་གོ་མིན་ཏང་གིས་ནས་གང་ལྟར་ད་རྒྱ་ནག་ཟ་ཡས་ཀྱི་ཐབས་ཤེས་ག་ལ་གང་འཚམ་ཅིག་གང་ལྟར་ཅིག་བྱས་ཤག་རེད། ད་དེའི་སྐབས་སུ་ད་རྒྱ་ནག་དཀའ་ངལ་ཞེ་པོ་འཕྲད་གང་ལྟར་གོ་སྐབས་དེ་ཟིན་ཅིག་གང་ལྟར་ད་ཟ་ཡས་ཀྱི་ཐབས་ཤེས་ཡིན་ན་རེད། གང་ལྟར་དེའི་སྐབས་སུ་ད་གོ་མིན་ཏང་གཞུང་དེ་ག་ནས་གང་ལྟར་ད་དེ་ག་རེ་ཟ་དེ་གང་ལྟར་ཨ་རི་ལ་གང་ལྟར་ག་ལ་གང་འཚམ་ད་དེ་རེ་སྐུལ་སོགས་ཞུས་ཟེར། གང་ལྟར་དེའི་སྐབས་སུ་གང་ལྟར་ཨ་རི་གིས་ནས་ད་དམར་ཤོག་ཏག་ཏག་བཟོ་རོགས་བྱེད་ཐོག་དེ་འདྲ་མང་པོ་ཞེ་པོ་ཅིག་བྱས་ཡིན་ས། དེ་ཡིན་ན་དེའི་སྐབས་སུ་ད་ཨ་རི་གིས་ནས་ད་ད་ལྟ་དེ་གོ་མིན་ཏང་གི་གཞུང་དེ་དེ་འདྲ་རེ་བ་རྒྱབ་པ་ནང་ད་དེ་འདྲ་ད་བས་བཙན་འཛུལ་ཟེར་མཁན་ཅིག་བྱས་མི་འདུག་བ། དེ་མ་བྱས་ཡོད་ད་གནད་འགག་དེ་ད་དོ་ཤན་དེའི་སྐབས་སུ་ག་ཚོད་ཨ་རི་གིས་ནས་ད་དམར་ཤོག་ཏག་ཏག་བཟོ་ག་འགྲོ་བ་ན་དེ་དམར་ཤོག་གི་རྒྱབ་ལོགས་ལ་ད་དེ་ཨུ་རུ་སུ་ཡིན་པ་དེ་ཁོ་གཏན་འཁེལ་རོ་ཁེ་ཚར་བ། འོ་ད་སོང་ཨ་ནི་དེའི་སྐབས་སུ་ཨུ་རུ་སུ་དང་ཨ་རི་གཉིས་པ་ལ་ཐད་ཀར་དེ་དམག་ཤོར་ཡ་གི་དེ་དེ་པ་སི་ཁེ་ཡ་མ་ར་ནི་ཁོ་ག་ཚོད་ཁོ་གཉིས་དམག་ཐད་ཀར་ཤོར་ན་ཨ་ནི་ད་དེ་གི་དམག་དེ་རྡུལ་ཕྲན་མཚོན་ཆ་གི་དམག་ཆགས་དེ་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲའི་གང་ལྟར་ད་ཐབས་ཇུས་རང་བཞིན་གྱི་གང་ལྟར་གནད་འགག་མང་པོ་ཞིག་ལ་གཞིགས་བྱས་གང་ལྟར་ཨ་རི་གི་ད་ལྟ་དེ་གོ་མིན་ཏང་གི་རེ་བ་སྐྱོར་ན་དེ་འདྲའི་གང་ལྟར་ཅིག་གལ་ཆེ་མ་ཨོ། ཨ་ནི་ད་དེ་གི་ཅི་ད་ལྟ་དེ་ག་རེ་ཟ། གོ་མིན་ཏང་གི་ནས་གང་ལྟར་ད་ཕ་དམར་ཤོག་ཏག་ཏག་བཟོ་ཡི་གང་ལྟར་ད་ཕའི་རེ་བ་རུ་དེ་ད་དེ་ག་དེ་མེད་པ་ཆགས་ས་དེ་དེ་དང་དེ་1965་གི་ལོ་ལ་ཡང་དེ་ད་དེ་གོ་མིན་ཏང་གི་དེ་རེད་ད་ང་ཚོ་མཚོ་དམག་དང་དེ་ད་དེ་དམར་ཤོག་གི་མཚོ་དམག་གཉིས་པ་ལ་ཕའི་ནང་དེ་གདོང་གཏུག་ཤུགས་ཆེ་བོ་བྱུང་རེད་བ། འོ་དེ་ནང་ལ་ད་གོ་མིན་ཏང་གི་དེ་རེད་མཚོ་གྲུ་གསུམ་དེ་ད་དམར་ཤོག་གི་ད་ཆུ་ནང་དེ་མེད་ཡ་མ་ག་ད་གོ་མིན་ཏང་གི་ག་ད། གང་ལྟར་དམག་མི་300་དེ་གང་ལྟར་ཅིག་དེ་ན་བསད་བྱས་རེད་བ། འོ་དེ་བསད་པ་དེ་ད་འདི་གང་ལྟར་ད་གོ་མིན་ཏང་གི་ནི་ཕར་ད་དེ་དམར་ཤོག་ལ་བཙན་འཛུལ་བྱས་ཡ་མ་ན་གང་ལྟར་རྒྱ་ནག་ཚུར་ལེན་དེ་གང་ལྟར་ད་དེ་ནི་གང་ལྟར་ད་རེ་བ་དེ་གང་ལྟར་མེད་པ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཚར་ཡ་ན་1965་ལོར་བ། ཨ་ནི་ད་དེའི་སྐབས་སུ་ད་ང་ཚོ་ད་གོ་མིན་ཏང་གི་ནི་གང་ལྟར་ཕར་དམར་ཤོག་ཏག་ཏག་བཟོ་ཡི་གང་ལྟར་ད་དེ་དེའི་སྐབས་སུ་རེ་བ་དེ་ད་རེ་བ་བརླག་ཙམ་མ་ཟད་ད་དེའི་སྐབས་སུ་ད་ཨ་རི་གི་ངོས་ནས་ཡང་དེ་ད་གང་ལྟར་ད་གོ་མིན་ཏང་བེད་སྤྱོད་བྱས་རྗེས་ཨ་རི་དམར་ཤོག་ཏག་ཏག་བཟོ་ཡི་གི་ད་ཐབས་ཇུས་དེ་དེའི་སྐབས་སུ་ད་ག་ལ་གང་འཚམ་ད། འགྱུར་བ་འགྲོ་གི་རེད། དོ་ཤན་དེའི་སྐབས་སུ་གང་ལྟར་ཨ་རི་གི་ད་དཔེ་གང་ལྟར་ཐབས་ཇུས་གལ་ཆེ་བོ་ཞིག་ག་རེ་ཟིན་རེད། ད་དེ་གང་ལྟར་ད་གོ་མིན་ཏང་གི་ཚབ་ལས་དམར་ཤོག་མཉམ་དུ་འབྲེལ་བ་བྱས་ན་ཡག་ས་རེད་ལབ་རེད། དོ་ཤན་ནས་གང་ལྟར་གོ་མིན་ཏང་དེ་ད་ང་ཚོ་ཁ་ལོ་ད་དེ་འདྲའི་ཆབ་སྲིད་ཀྱི་ལག་ཆ་ཡིན་ན་རེད། གང་ལྟར་ང་ཚོ་ད་དཔེ་དེ་མཚོན་ཆ་དང་མ་སོང་ན་དེ་གལ་ཆེ་བོ་ཞིག་གལ་རེད་མི་འདུག་ཟེར། དོ་ཤན་ནས་གང་ལྟར་དེ་གལ་ཆེ་ཐུབ་ས་མ་རེད་ཟེར་བ། འོ་དེ་འདྲའི་གནད་འགག་ཅན་ད་གང་ལྟར་ཨ་རི་གི་ཏིས་ད་གང་ལྟར་ཐའེ་ཝན་དང་ད་དམར་ཤོག་གཉིས་ཡ་མ་གང་ལྟར་ད་དེ་དམར་ཤོག་དང་ད་དེ་གོ་མིན་ཏང་གཉིས་པ་ལ་ད་སྔོན་མ་ད་1949འི་སྐབས་སྲིད་ཇུས་བྱས་རེད་བ། འོ་ད་དེ་འགྱུར་བ་ལས་གང་ལྟར་ཅིག་འགོ་བཙུགས་ཡོད་རེད་བ། ཨ་ད་དེ་གི་ཅི་འདི་ད་ང་ཚོ་1969་གི་ལོ་དེ་ལ་དེ་འདྲ་རྒྱ་ནག་དང་དེ་ད་དེ་གང་ཟེར་ར་ཤི་ཡ་གཉིས་པ་ལ་ས་མཚམས་ནང་ལ་གང་ལྟར་ད་དེ་འདྲའི་དཀའ་ངལ་ཅིག་གང་ལྟར་ཅིག་བྱུང་ཡོད་རེད་བ། ཨ་ནི་དེ་དཀའ་ངལ་འདི་ལ་གང་ལྟར་ཁོ་གཉིས་ག་ལ་གང་ལྟར་ད་ཕར་ཚུར་འཛིང་ངེས་དང་གང་ལྟར་རྙོག་དྲ་ཞེ་པོ་ཅིག་གང་ལྟར་ཅིག་བྱུང་ཡོད་རེད་བ། འོ་དེ་འདྲའི་གནད་འགག་ཅིག་ད་དོ་ཤན་ན་རྒྱ་ནག་དང་ར་ཤི་ཡ་གཉིས་པ་གི་འབྲེལ་བ་དེ་ད་དེ་ནི་གང་ལྟར་སྡུག་ཞེ་པོ་ཅིག་གང་ལྟར་ཅིག་འགྲོ་རེད་བ། འགྲོ་རེད་ལ། སྤྱིར་བཏང་དེ་སྔོན་ལ་ད་ང་ཚོ་དེ་རྒྱ་ནག་དང་ར་ཤི་ཡ་གཉིས་འབྲེལ་བ་དེ་ཡག་པོ་རེད། གང་ལྟར་ད་ཁོ་གཉིས་ཆ་ཆབ་སྲིད་ལྟ་བ་གང་ལྟར་དཔལ་འབྱོར་ལྟ་བ་གང་ལྟར་དེ་ཁོ་གཅིག་པ་སོང་ན་ཁོ་འཆམ་པོ་རུ་ཡར་དེ་ན་ད་དེ་གང་ལྟར་ད་ས་མཚམས་ཀྱི་དཀའ་ངལ་དང་བརྟེན་བྱས་ད་དེ་གང་ལྟར་རྙོག་དྲ་དེ་གང་ལྟར་ཅིག་འགོ་ཚུགས་རེད་བ། འོ་དེ་འགོ་བཙུགས་པ་དེ་གང་ལྟར་ད་ཨ་རི་གི་གོ་སྐབས་ཅིག་ལ་ཟིན་བྱས་ཨ་ནི་ད་གང་ལྟར་1970་དུ་སྐབས་སུ་ད་ལྟ་ང་ཚོ་དེའི་སྐབས་སུ་ད་ང་ཚོ་ཨ་རི་གི་ཕྱི་སྲིད་བློན་ཆེན་དེ་ད་དེ་ཆ་ང་ཚོ་དེ་ད་ལྟ་དེ་ག་རེ་ཟ་ཀི་སིན་ཇར་ཆ་ད་རེད་བ། ནི་ཀི་སིན་ཇར་ད་ལ་སྐབས་སུ་ད་ད་ལོ་རང་ད་ཁ་སང་དུ་ཁོ་རང་ད་གྲོངས་སོང་། ད་ཁོ་རང་ལོ་100་སླེབས་ནས་གང་ལྟར་ཅིག་གྲོངས་སོང་བ། འོ་དེ་མི་དེ་དེའི་སྐབས་སུ་ད་ཨ་རི་གི་དེ་ད་ཕྱི་སྲིད་བློན་ཆེན་ཨ་ནི་དེའི་སྐབས་སུ་ད་ང་ཚོ་ཨ་རི་གི་སྲིད་འཛིན་དེ་ད་རི་ཅར་ནིག་སན་ཆགས་བསྡད་རེད་བ། འོ་དེ་འདྲའི་དཀྱིལ་མ་ཅན་ད་འདི་ག་རེ་ཟ་འདི་ཀི་སིན་ཇར་དེ་གསང་བའི་ཐོག་ནས་ཕར་ད་རྒྱ་ནག་ནང་ལ་བཏང་ཡོད་རེད་བ། ཨ་ནི་དེའི་སྐབས་སུ་ད་ཕར་ད་ཀི་སིན་ཇར་ཕར་རྒྱ་ནག་ལ་འགྲོ། ཨ་ནི་ཕར་ད་རྒྱ་ནག་ནང་ལ་དེ་ད་ང་ཚོ་རྒྱ་ནག་གི་ད་སྲིད་བློན་ད་ཀྲོའུ་ཨེ་ལན་དང་ད་དེ་ད་རྒྱ་ནག་གི་ད་སྲིད་འཛིན་ལོ་ར་ད་མའོ་ཙེ་ཏུང་དུ་ད་ཐུག་བྱས་ནས་གྲོས་བསྡུར་མང་པོ་ཞེ་པོ་ཅིག་ག་ད་ཅིག་བྱས་རེད་བ། ཨ་ནི་དེ་གི་རྗེས་ལ་ད་ཕལ་ཆེར་ད་1972་དུས་སྐབས་སུ་ཨ་ནི་ད་ནིག་སན་ཁོ་རང་གཞུང་འབྲེལ་གྱི་དོན་ད་ཕར་ག་ད་རྒྱ་ནག་ནང་ལ་དེ་རེད་ད། མཚམས་ཚིགས་འདྲ་བོ་ཅིག་ལ་གང་ལྟར་འགྲོ་རེད་བ། འོ་དེ་ར་སོང་ད་འདི་གང་ལྟར་རྡོག་རྡོག་བྱས་ན་རྒྱ་ནག་དམར་ཤོག་དང་ཨ་རི་གཉིས་བར་ལ་གང་ལྟར་ད་གཞུང་འབྲེལ་གྱི་ཐོག་ནས་གང་ལྟར་ད་འབྲེལ་བ་འགོ་བཙུགས་ཡ་དང་པོ་དེ་དེ་གང་ལྟར་ཅིག་ཆགས་བསྡད་རེད་བ། འོ་ད་དེ་འདྲ་གི་གནད་འགག་ཅིག་ཐོན་ད་གང་ལྟར་དེའི་སྐབས་སུ་གང་ལྟར་ཨ་རི་ཁ་ནས་ད་ཐའེ་ཝན་ཡ་མེད་བཏང་ཡ་གང་ལྟར་འགོ་བཙུགས་ཡ་རེད། རྡོག་རྡོག་བྱས་ན་གང་ལྟར་ཨ་རི་ཁ་ནས་ད་ང་ཚོ་བས་དེ་རྡོག་རྡོག་སྐད་ཆ་ཐད་ཀར་བཤད་ན་གང་ལྟར་ད། སྒྲོག་ཙེ་སྒང་ལ་ཡོད་དུས་གང་ལྟར་ཉ་ཆེ་ཆུང་ལ་གང་ལྟར་ཨ་རི་ད་ཕའི་བསམ་བློ་བཏང་གི་གང་ལྟར་ཐབས་ཇུས་བཏིང་རོགས་ཞེས་གང་ལྟར་ད་ཐའེ་ཝན་དེ་ཉ་ཆུང་བ་དེ་བྱས་ཨ་ནི་ད་ལྟ་ཕ་ཇོ་ད་ལྟ་རྒྱ་ནག་སྐམ་ས་ཆེན་མོ་ནང་ལ་ཡོད་དུས་ད་ལྟ་དམར་ཤོག་གཞུང་དེ་གང་ལྟར་ཉ་ཆེ་བ་དེ་གང་ལྟར་བརྩིས་དེ་རེད་བ། འོ་དེ་རིང་གནད་འགག་ཤེས་ན་ཨ་ནི་ཨ་རི་གི་ད་ཉ་ཆེ་དེ་གང་ལྟར་ཟ་ཡ་གི་ཐབས་ཤེས་ཅིག་གང་ལྟར་ཅིག་བྱེད་རེད་བ། དེ་འདྲ་ཚོ་ཤེས་ན་གང་ལྟར་དེའི་སྐབས་སུ་གང་ལྟར་ད་ཨ་རི་ལ་གང་ལྟར་ད་ཉ་ཆེ་དེ་ཡིན་ན་རེད་ཡང་མ་གང་ལྟར་དམར་ཤོག་ཚོགས་པ་དེ་བེད་སྤྱོད་ག་རེ་ཟ་ད་དེའི་སྐབས་སུ་གང་ལྟར་ཨ་རི་གི་ནས་གང་ལྟར་ད་དམར་ཤོག་ཚོགས་པ་བེད་སྤྱོད་བཏང་རྗེས་ཨུ་རུ་སུ་ཏག་ཏག་བཟོ་ལ་ཕན་ཞེ་པོ་ཐོགས་རེད། ཡང་མ་ན་ར་ཤི་ཡ་ཏག་ཏག་བཟོ་ལ་ཕན་ཞེ་པོ་ཞིག་གང་ལྟར་ཐོགས་ཡོད་རེད་བ། འོ་དེ་རིང་གནད་འགག་ཆེ་ན་ཨ་ནི་ད། ཐའེ་ཝན་ཡ་མེད་བཏང་འགོ་བཙུགས་ཡ་མ་གང་ལྟར་ད་དེ་གང་ལྟར་ད་རྒྱ་ནག་དམར་ཤོག་ཚོགས་པ་ལ་ཕར་འབྲེལ་བ་ཡག་རུ་དེ་མེད་ན་ཁོང་ཚོ་དེ་གང་ལྟར་ད་ངོས་འཛིན་བྱེད་གང་ལྟར་ཅིག་འགོ་བཙུགས་རེད་བ། ཨ་ནི་དེ་འགོ་བཙུགས་པ་ནང་ད་ཡིན་ད་ད་ང་ཚོ་1971་གི་ལོ་ལ་ད་ང་ཚོ་ཕེ་ཡིན་ད་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་ད་རྒྱ་ནག་སྐུ་ཚབ་ཀྱི་རྐུབ་བཀྱག་ཅིག་རེད་བ། འོ་དེ་རྐུབ་བཀྱག་དེ་ད་དམར་ཤོག་ཚོགས་པ་ལ་ཕར་སྤྲད་རེད་བ། ད་དེ་བར་དུ་དེ་རྐུབ་བཀྱག་དེ་ད་ཐའེ་ཝན་ནང་ལ་ཡོད་གོ་མིན་ཏང་གཞུང་དེ་ལ་ཡར་དེ་ན་ད་དེ་སྐབས་སུ་ད་གང་ལྟར་ད་རྒྱལ་ཁབ་མང་པོ་ཞིག་འོས་ཤོག་བླུགས། ཨ་ནི་དེ་ནང་ལ་གང་ལྟར་ཨ་རི་ཡང་ད་གང་ལྟར་དམར་ཤོག་ཚོགས་པར་རྒྱབ་སྐྱོར་བྱས་བྱས་ཨ་ནི་འོས་ཤོག་བླུགས་བྱས་ཐའེ་ཝན་དེ་ནི་ད་མེད་པ་ཟེར། ཨ་ནི་ད་དམར་ཤོག་ཚོགས་པ་རྐུབ་བཀྱག་སྤྲད་རེད་བ། འོ་དེ་ནས་བཟུང་བྱས་ད་ད་དུང་ཤེས་ན་གང་ལྟར་ད་རྒྱ་ནག་ལབ་མཁན་གྱི་རྒྱལ་ཁབ་དེ་གང་ལྟར་ད་གཞུང་གང་ལྟར་ང་ཚོ་ཁྲིམས་ཐོག་གི་གཞུང་དེ་གཞུང་དེ་ཨ་ནི་དམར་ཤོག་ཚོགས་པ་ཡིན་པ་དེ་ནི་གང་ལྟར་ད་ཁས་ལེན་ཅིག་བྱས་རེད་བ། འོ་དེར་སོང་ད་དང་པོ་དེ་ལ་ཨ་རི་གི་ནས་ད་ཐའེ་ཝན་དུ་གང་ལྟར་ད་ཡ་མེད་འདྲ་བོ་ཅིག་བཏང་རེད་བ། ཨ་ནི་ད་དེ་གི་ཅན་གང་ལྟར་ད་ཨ་རི་གི་ནས་གང་ལྟར་ཕར་ད་ཐའེ་ཝན་ལ་དེ་རེད་ད་ང་ཚོ་མཚོན་ཆ་སྒང་ནས་ཡིན་ན་རེད་གང་ལྟར་དམག་སྒང་ནས་ཞེ་པོ་རྒྱབ་སྐྱོར་བྱས་རེད་བ། འོ་དེ་ཚོ་ཚང་མ་ད་ཕྱིར་འཐེན་བྱས་གང་ལྟར་ཅིག་འགོ་བཙུགས་འདུག་བ། ད་དེ་ཡང་དཔེར་ན་ད་ང་ཚོ་དེ་1974་གི་ལོ་ལ་ད་ཨ་རི་གི་ནས་ད་ཐའེ་ཝན་ནང་ཡོད་རྒྱུ་གང་ལྟར་ད་དམག་མི་ཚང་མ་གང་ལྟར་ཚུར་ད་དམག་གང་ལྟར་དེ་རྡུལ་ཕྲན་ཚང་མ་རྡུལ་ཕྲན་ཚང་མ་གང་ལྟར་ཚུར་ཕྱིར་འཐེན་བྱས་འདྲ་བོ་ཅིག་གང་ལྟར་ཅིག་འགོ་བཙུགས་ཚར་བཞག་བ། ཨ་ནི་ད་དེ་གི་རྗེས་ལ་ད་དེ་ང་ཚོ་ག་རེ་ཟེར་ན་དེ་1900་ཕལ་ཆེར་ད་79་དེ་སྐབས་སུ་ད་ཐའེ་ཝན་ནང་ལ་ཡོད་ད་ཨ་རི་གི་ད་དམག་མི་ཚོ་གང་ལྟར་ཚུར་གང་ལྟར་ད་ཕྱིར་འཐེན་བྱས་ཅིག་གང་ལྟར་ཅིག་འགོ་བཙུགས་ཚར་བཞག་བ། ཨ་ནི་ད་དེ་གི་རྗེས་ལ་ད་ང་ཚོ་གལ་ཆེ་ཤོས་དེ་དང་ད་དེ་1979་གི་ལོ་ལ་ཨ་ནི་ད་ཨ་རི་ངོས་ནས་ད་རྒྱ་ནག་དམར་ཤོག་ཚོགས་པ་མཉམ་དུ་ད་གཞུང་འབྲེལ་དང་གཞུང་འབྲེལ་གྱི་འབྲེལ་བ་དེ་གང་ལྟར་ཅིག་བཞག་རེད་བ། ཨ་ནི་དེ་གི་ཤུགས་ལ་ད་དུང་གང་ལྟར་ཨ་རི་གི་ནས་ད་ཐའེ་ཝན་ཕར་ཡ་མེད་བཏང་ད། ཐའེ་ཝན་ད་དེ་བར་དུ་གང་ལྟར་ཐའེ་ཝན་དེ་གང་ལྟར་གཞུང་འབྲེལ་གྱི་གང་ལྟར་ཕར་ངོས་འཛིན་བྱས་རེད་བ། ཨ་ནི་དེ་ནས་ད་གང་ལྟར་དམར་ཤོག་ཚོགས་པ་ངོས་འཛིན་བྱས། ཨ་ནི་ཐའེ་ཝན་ཕར་གང་ལྟར་ད་ཡ་མེད་ཅིག་གང་ལྟར་ཅིག་བཏང་རེད་བ། འོ་དེ་ནས་སུ་ཨ་ནི་ཏག་ཏག་བྱས་ན་གང་ལྟར་ད་ཨ་རི་དང་ད་ལྟ་ཐའེ་ཝན་གཉིས་བར་ལ་དེ་རེད་གཞུང་འབྲེལ་དང་གཞུང་འབྲེལ་བར་གྱི་འབྲེལ་བ་དེ་ད་མེད་པ་ཆགས་རེད་བ། ཨ་ནི་དེ་གི་རྗེས་ནས་ད་གང་ལྟར་ཨ་རི་ངོས་ནས་གང་ལྟར་ཕར་ཐའེ་ཝན་ལ་རོགས་སྐྱོར་ག་རེ་བྱས་ན་ཚང་མ་གཞུང་འབྲེལ་མ་ཡིན་པའི་ཐོག་ནས་གང་ལྟར་ད་རོགས་སྐྱོར་བྱས་ཡམ་དེ་འདྲའི་གང་ལྟར་ད་གང་ལྟར་དེ་གནད་འགག་འཕྲད་ནས་གང་ལྟར་ད་རོགས་སྐྱོར་བྱེད་རོགས་ཆགས་ཡིན་རེད་བ། ཨ་ནི་ད་དེ་སྐབས་སུ་ང་ཚོ་ག་ཚ་དེ་1979་ལོ་ལ་གང་ལྟར་ཨ་རི་གི་ནས་གང་ལྟར་ད་དེ་ག་ཚ་དམར་ཤོག་ཚོགས་པ་ངོས་འཛིན་བྱས་ནས་ད་ལྟ་ཐའེ་ཝན་ཡ་མེད་བཏང་ཡོད་ན་ཡང་རྦད་དེ་ཨ་རི་གི་ནས་རྦད་དེ་ཐའེ་ཝན་ཚང་མ་ཡ་མེད་ད་གས་བཏང་ཡོད་པ་རེད། ད་དེ་ཡང་ད་ཡང་ཨ་རི་ཡང་དེ་རེད་སྒུག་པ་ད་དེ་རེད་རྦད་དེ་ཡང་རྦད་དེ་ཐོབ་ཐོབ་ཐེབས་ཐེབས་ལྟར་ད་གས་མ་རེད་བ། འོ་དེར་སོང་ཡང་ཨ་རི་གི་ནས་གང་ལྟར་ད་ཏོག་ཏོག་བྱས་ན་ཡང་དེ་སྐབས་སུ་གང་ལྟར་ཨ་རི་གི་ནས་ག་ལ་ང་ཚོ་ད་ཡང་ཐབས་ཇུས་གསར་བ་ཞིག་བཏིང་ཡ་འགོ་ཚུགས་རེད་བ། ཨ་ནི་དེ་གི་ཐབས་ཇུས་གསར་བ་དེ་ཡང་ད་ཉ་ཆེ་ཆུང་གི་ཐབས་ཇུས་གས་མ་ཡིན་པ་དེ་རེད་དོ། ད་དེ་ད་ལྟ་ང་ཚོ་ད་ཡང་ག་ས་དེ་མདེའུ་གཅིག་གིས་བྱ་གཉིས་བསད་ཀྱི་ད་གང་ལྟར་ཐབས་ཤེས་དེ་དེ་སྐབས་སུ་ཨ་རི་བཏིང་ཡོད་རེད་བ། ད་དེ་ག་རེ་ཟེར་དེ་སྐབས་སུ་ད་ལྟ་ཨ་རི་གི་ནས་གང་ལྟར་གཞུང་འབྲེལ་ཐོག་ནས་ད་རྒྱ་ནག་ངོས་འཛིན་བྱས་ཡང་གཞུང་འབྲེལ་མ་ཡིན་ཐོག་ནས་ཡང་བས་ཐའེ་ཝན་ལ་རོགས་སྐྱོར་ཞེ་པོ་ཞེ་པོ་བྱས་གང་ལྟར་ཅིག་འགོ་ཚུགས་རེད་བ། ད་དེ་ད་དེ་སྐབས་སུ་ད་དཔེར་ན་1979་གི་ལོ་ད་ལྟ་ཐའེ་ཝན་དང་ད་ཨ་རི་གཉིས་བར་ལ་ད་ལྟ་ཐའེ་ཝན་ད་ལྟ་Relationship Act ལབ་མཁན་དེ་རིགས་ཀྱི་ད་ཕའི་ཆིངས་ཡིག་ཅིག་གང་ལྟར་བཞག་རེད་བ། འོ་དེའི་ཆིངས་ཡིག་དེ་འོག་ནས་གང་ལྟར་ད་ཨ་རི་གི་ནས་གང་ལྟར་ད་གཞུང་འབྲེལ་མ་ཡིན་པའི་ཐོག་ནས་ད་ང་ཚོ་མཚོན་ཆ་དང་ཕར་ད་རོགས་སྐྱོར་བྱས་ཡིན་ན་ཡང་གང་ལྟར་མ་འོངས་པ་ཐའེ་ཝན་ལ་གང་ལྟར་སྲུང་སྐྱོབ་བྱས་ཡིན་པས་དེ་གང་ལྟར་ཁས་ལེན་ཅིག་གང་ལྟར་ཅིག་བྱས་རེད་བ། འོ་དེ་རིགས་གནད་འགག་ཅིག་གང་ལྟར་ད་མ་འོངས་པ་ག་ཚོད་རྒྱ་ནག་གི་ནས་ཡང་ཐའེ་ཝན་ལ་བཙན་འཛུལ་བྱས་ཡོད་ན་ཡང་ཨ་རི་གིས་ཡང་དེ་རྒྱབ་སྐྱོར་བྱས་གང་ལྟར་འགྲོ་ཡ་ཡིན་པས་དེ་གང་ལྟར་ཁས་ལེན་དེ་གང་ལྟར་འདི་གི་ད་ཆིངས་ཡིག་དེ་ན་གང་ལྟར་ཅིག་བྱས་རེད་བ། འོ་དེ་ར་སོང་ད་འདི་གི་ད་ལྟ་དཔེར་ན་འདི་གི་ཆིངས་ཡིག་དེ་ལ་ད་ལྟ་ང་ཚོ་འདི་ད་ལྟ་ཆབ་སྲིད་སྒང་ལ་དཔྱད་པ་བྱས་ཡང་ད་ལྟ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཅིག་ག་རེ་འགྲེལ་བཤད་རྒྱག་ས་དེ་འདི་རེད་ལ། ང་ཚོ་ད་དབྱིན་ཇི་སྐད་ནང་སོང་ན་strategical ambiguity, strategical ambiguity ལ་ད་ལྟ་ངེད་ལ་ལབ་པ་ནང་ལྟར་གི་ད་དེ་རྡོ་གཅིག་གིས་བྱིའུ་གཉིས་བསད་དེ་ག་ད་ཐབས་ཤེས་འདྲ་བོ་ཅིག་ག་ད་ཅིག་བྱས་རེད་བ། འོ་དེ་ཚོ་ད་རྡོག་རྡོག་གང་ལྟར་ག་རེ་མིན་ཟེར་ན་ང་ཚོ་དེ་1979་ལོ་ལ་ད་དེ་འདྲའི་ག་ད་ད་པའི་ལོ་རྒྱུས་ཀྱི་ད་འགྱུར་བ་གལ་ཆེན་མང་པོ་ཞེ་པོ་ཅིག་སླེབས། ད་དང་པོ་དེ་ལ་གང་ལྟར་ཨ་རི་གི་ནས་ད་རྒྱ་ནག་དམར་ཤོག་ཚོགས་པ་ངོས་འཛིན་ཨ་འདི་སྐབས་སུ་ད་ཨ་རི་གི་ནས་དེ་འདྲའི་ཐའེ་ཝན་མཉམ་དུ་དེ་འདྲའི་གང་ལྟར་ད་དེ་ཆིངས་ཡིག་གལ་ཆེ་བོ་ཅིག་གང་ལྟར་ཅིག་ཤར་རེད་བ། ཨ་ནི་ད་དེ་གི་རྗེས་འདི་ལྟར་ང་ཚོ་ད་དེ་ག་རེ་ཟེར་ན་དེ་ཐའེ་ཝན་དང་ད་ལྟ་ཨ་རི་གཉིས་བར་གྱི་འབྲེལ་བ་དེ་གང་ལྟར་ད་གཞུང་འབྲེལ་མ་ཡིན་པའི་ཐོག་ནས་ཆགས། ཨ་ནི་ད་ལྟ་དམར་ཤོག་དང་ད་ཨ་རི་གཉིས་དེ་གང་ལྟར་གཞུང་འབྲེལ་གྱི་འབྲེལ་བ་ཆགས་རེད་བ། ཨ་ནི་ད་གཞུང་འབྲེལ་འབྲེལ་བ་ཙམ་མ་ཡིན་པ་ཨ་ནི་དེ་ཡིན་ད་ཐའེ་ཝན་ག་ས་དེ་ཨ་རི་དང་ད་ལྟ་རྒྱ་མི་གཉིས་བར་ལ་ད་ཚོང་ཞེ་པོ་ཅིག་གང་ལྟར་རྒྱག་ཡ་འགོ་བཙུགས་ཚར་བ། ད་ལྟ་དེའི་སྐབས་སུ་ད་ཨ་རི་གི་ནས་དེ་རེད་ད་རྒྱ་ནག་དམར་ཤོག་མཉམ་དུ་དེ་རེད་ད་གཞུང་འབྲེལ་ཐོག་འབྲེལ་བ་བྱས་ད་ལྟ་ང་ཚོ་དེ་བས་དེ་ཆབ་སྲིད་ཀྱི་དེ་རེད་ལངས་ཕྱོགས་དང་ཡང་མ་ང་ཚོ་ཁ་ལ་དེ་རེད་ད་བས་དེ་ཐབས་ཇུས་རང་བཞིན་གྱི་དེ་རེད་ད་བས་དེ་ཅིག་ དཔེ་དེ་གནད་འགག་ཙམ་མ་ཡིན་པ་ཨ་ནི་དེ་ལས་ཡང་གལ་ཆེ་ཆེ་ད་ང་ཚོ་ད་རྒྱ་ནག་གི་དེ་རེད་ད་ཁྲོམ་ར་དེ་ཡང་ཨ་རི་ལ་གོ་སྐབས་ཅིག་རག་ཆེད་དུ་གང་ལྟར་ད་ཕེ་འགོ་བཙུགས་རེད་བ། འོ་དེ་རེད་གནད་འགག་ཆེ་ཨ་ནི་དེ་ཁོ་གཉིས་གང་ལྟར་ཞེ་པོ་ཅིག་གང་ལྟར་ད་ཚོང་རྒྱག་ག་ཅིག་འགོ་བཙུགས་ཚར་བ། ཨ་ནི་ད་ཚོང་རྒྱག་ཡ་དེ་འགོ་བཙུགས་སྐབས་སུ་དེའི་སྐབས་དེ་ད་ང་ཚོ་1900་ད་ང་ཚོ་དེ་ད་ལྟ་ག་རེ་ཟ། དེ་མཇུག་དེ་འདྲ་སྐབས་སུ་ད་ང་ཚོ་ད་ལྟ་རྒྱ་ནག་གི་ནང་ལ་དེ་ལས་འགོ་བཙུགས་རེད། ད་ང་ཚོ་ག་རེ་ཟ་དེ་ད་ལྟ་དེ་ག་རེ་ཟ་དེ་ད་ལྟ་དེ་ཏིང་ཞའོ་ཕིང་གང་ལྟར་ལས་གང་ལྟར་ཅིག་འགོ་བཙུགས་རེད་བ། འོ་དེ་རེད་སོང་ཨ་ནི་ད་དེ་སྐབས་སུ་ད་ཏིང་ཞའོ་ཕིང་གི་ནི་ད་ལྟ་རྒྱ་ནག་གི་ནང་ལ་དེ་ང་ཚོ་ག་རེ་ཟ་དེ་ད་ལྟ་དེ་དཔལ་འབྱོར་གྱི་སྲིད་ཇུས་དེ་ད་ལྟ་ང་ཚོ་ཨིན་ཇི་སྐད་བྱས་ན་ང་ཚོ་open door policy ལབ་མཁན་དེ་སླེབས་རེད། ད་ང་ཚོ་open door policy ལབ་ཡི་སྐབས་སུ་ད་ང་ཚོ་ཕྱི་ཕྱོགས་ལ་སྒོ་མོ་ཕྱེ་ལབ་མཁན་དེ་སླེབས་རེད། ད་ང་ཚོ་ད་དེ་སྐབས་སུ་དཔེ་དེ་ད་ཕྱིའི་རྒྱལ་ཁབ་ད་ང་ཚོ་ད་མ་རྩ་རིང་ལུགས་ཀྱི་ད་སྲིད་ཇུས་དེ་དཔལ་འབྱོར་དེ་གང་ལྟར་ད་རྒྱ་ནག་ལ་གང་ལྟར་སླེབས་ཡ་འགོ་བཙུགས་རེད། ད་ང་ཚོ་བྱས་ན་གང་ལྟར་དེ་སྐབས་སུ་ད་ཨ་རི་དང་ད་ཇ་པན་ཚོ་མཉམ་དུ་ཚོང་ཞེ་པོ་རྒྱག་ག་དེ་གང་ལྟར་དེ་སྐབས་སུ་འགོ་བཙུགས་རེད་བ། ད་དཔེར་ན་དེ་སྐབས་སུ་ད་ང་ཚོ་དེ་ཏིང་ཞའོ་ཕིང་གི་དེ་རེད་ད་ང་ཚོ་དཔེ་དེ་དཔལ་འབྱོར་གྱི་དེ་རེད་དཔེ་ད་གལ་ཆེ་བོ་དེ་ག་རེ་ཟེར་ན་ད་གང་ལྟར་དཔེ་དེ་ཞི་མི་དེ་གང་ལྟར་ད་དཀར་པོ་ནག་པོ་ཡིན་པ་གི་ཁྱད་པར་གལ་ཡང་མ་རེད། གང་ལྟར་རྡོག་རྡོག་གང་ལྟར་ཞི་མི་དེ་གི་ད་ཙི་ཙི་ཟིན་འདུག་ན་ད་འགྲིག་གི་རེད་ཀྱི་དེ་གང་ལྟར་ཆབ་སྲིད་ཀྱི་དཔེ་ད་དེ་སྐབས་སུ་དཔལ་འབྱོར་གྱི་དཔེ་ད་དེ་ཤུགས་ཆེ་བོ་གང་ལྟར་སླེབས་རེད་བ། འོ་ད་རྡོག་རྡོག་དེ་སྐབས་སུ་གང་ལྟར་ད་ཏིང་ཞའོ་ཕིང་གི་ནས་གང་ལྟར་ད་ཕར་ཕྱོགས་ཨ་རི་དང་ཇ་པན་དེ་ཚོ་ད་གང་ལྟར་ད་གི་མ་རྩ་རིང་ལུགས་དང་གང་ལྟར་ད་དམངས་གཙོ་མོ་ག་རེ་ཡིན་ན་མ་གང་ལྟར་ང་ཚོ་རྒྱ་ནག་ལ་ཁེ་བཟང་སྤྲད་གི་ན་ཨ་ནི་ཚོང་དེ་རྒྱག་དགོས་ཟེར་ནི་གང་ལྟར་སྲིད་ཇུས་སླེབས་རེད་བ། འོ་དེ་སོང་ད་གང་ལྟར་ཁོ་གཉིས་པས་ད་ཚོང་དེ་ཞེ་པོ་ཞིག་གང་ལྟར་ད་རྒྱག་ག་ཅིག་གང་ལྟར་ཅིག་འགོ་བཙུགས་རེད་བ། ཨ་ནི་ད་དེ་རེད་དཀྱིལ་མ་དེ་ད་ང་ཚོ་ད་ལྟ་དེ་1970་དང་82་དེ་1990་ཁོ་ར་དེ་ད་གང་ལྟར་ད་2000་སུ་སྐབས་སུ་ད་གཞི་ནས་རྒྱ་ནག་དེ་ད་དཔལ་འབྱོར་གྱི་ཐོག་ནས་ཞེ་པོ་ཞིག་གང་ལྟར་ད་དཔེ་དེ་ཡར་རྒྱས་འགྲོ་ཡ་མ་གང་ཞེ་པོ་ཞིག་གང་ལྟར་སྟོབས་ཆེ་བོ་དེ་གང་ལྟར་ཅིག་ཆགས་ཡོང་གི་རེད་བ། འོ་ད་དེ་ཞེ་པོ་ཅིག་སྟོབས་ཆེ་བོ་ཆགས་ཡི་ག་སོང་དེ་ད་རྒྱ་ནག་གི་སྤྱི་པ་དང་རྒྱ་ནག་གི་ད་གང་ལྟར་ཕེ་ཁ་ལོ་ད་ང་ཚོ་རྣམ་འགྱུར་དེ་ན་ད་ཏིས་འགྱུར་བ་འགྲོ་གི་རེད། ད་འགྱུར་བ་ག་འདྲ་སོང་ན་རྒྱ་ནག་གི་ནི་ད་ཏིས་ག་ད་བདེ་སྲུང་གི་སྒང་ལ་ཏིས་ད་དོ་སྣང་བྱེད་ཡ་མ་ཏིས་མཚོན་ཆ་སྒང་ལ་དོ་སྣང་བྱེད་ཡ་མ་ཏིས་ག་ད་དམག་གི་སྒང་ལ་ཏིས་འགྲོ་སོང་བཏང་ཡ་དེ་ག་ད་མང་རུ་བཏང་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཡི་རེད། ཨ་ནི་དེ་ཆགས་པ་ན་ད་ང་ཚོ་1900་ད་ག་ས་དེ་2003་གི་ལོ་དེ་ལ་ད་ང་ཚོ་དེ་རྒྱ་ནག་དང་ར་ཤི་ཡ་གཉིས་བར་ལ་འབྲེལ་བ་དེ་བསྐྱར་གསོ་བྱས། ད་དུང་ཕྱིན་ད་ལྟ་2003་གི་ལོ་ལ་ད་ལྟ་དེ་རྒྱ་ནག་དང་ད་ར་ཤི་ཡའི་བར་གྱི་དེར་ས་མཚམས་ཀྱི་དཀའ་ངལ་རེད་བ། འོ་དེ་གཙང་མ་གཙང་རྐྱང་སེལ། ད་དུང་ཕྱིན་ག་ད་ལྟ་2003་གི་རྗེས་ནས་ཁོ་གཉིས་ལ་ས་མཚམས་ཀྱི་དཀའ་ངལ་དེ་གལ་ཅིག་ཡ་མ་རེད་བ། འོ་དེ་གི་ནས་ད་དུང་ཕྱིན་ད་ལྟ་ར་ཤི་ཡ་དང་ཨ་ནི་རྒྱ་ནག་གཉིས་ཀྱི་ད་འབྲེལ་བ་དེ་བསྐྱར་གསོ་བྱས་སོང་། ཡང་མིན་ག་ད་ཁོ་གཉིས་འབྲེལ་བ་དེ་ད་ཡག་རུ་བཏང་རྒྱུ་ར་ཅིག་ག་ད་ཅིག་ཆགས་ཡོད་རེད་བ། འོ་དེ་རེད་གནད་འགག་ཆེ་ན་འདི་ག་ད་དོ་ག་ད་རྒྱ་ནག་ལ་ད་ང་ཚོ་ར་ཤི་ཡ་མཉམ་དུ་ག་ད་ས་མཚམས་ཀྱི་དཀའ་ངལ་ད་མེད་པ་ཆགས་རེད་བ། འོ་དེ་བཞིན་ད་རྒྱ་ནག་གི་ནས་ད་ས་མཚམས་གཞན་མ་མཉམ་དུ་ད་དཀའ་ངལ་ག་ད་ས་མཚམས་གཞན་མ་མཉམ་རྙོག་དྲ་དེ་བཤད་ག་ད་འགོ་ཅིག་ཚུགས་རེད་བ། ད་དེ་དང་པོ་ད་ང་ཚོ་འདི་ཇ་པན་དང་ད་རྒྱ་ནག་གཉིས་བར་ལ་དེ་རེད། ད་ང་ཚོ་གླིང་ཕྲན་ཁ་ཤས་ཀྱི་རྙོག་དྲ་བྱས་པ་ད་ང་ཚོ་འདི་ག་རེ་ཟ་སེན་ཀ་ཀུ་གླིང་ཕྲན་ལབ་མཁན་དེ་རེད། ག་ད་ད་ལྟའི་ཆ་ལ་ཇ་པན་འོག་ལ་ཡོད་ཡམ་དེ་ཡམ་དེ་ད་དེ་ག་ད་རྒྱ་ནག་གི་ཡིན་ཟེར་རྙོག་དྲ་བྱས་རེད་བ། འོ་དེ་ཚོ་ལ་རྙོག་དྲ་བཤད་དེ་ཅིག་འགོ་ཚུགས་རེད་བ། ཨ་ནི་དེ་གི་རྗེས་ལ་ད་དེ་ལས་ཞེད་སྣང་ཚ་ང་ཚོ་ག་རེ་ཟ་དེ་ད་ལྷོ་རྒྱ་ནག་རྒྱ་མཚོ་ཚང་མ་རྒྱ་ནག་ལ་བདག་གི་ཡིན་ལབ་མཁན་དེ་གི་ད་ཕའི་གླེང་སློང་དེ་ཅིག་སླེབས་དེ་རེད་བ། ཨ་ནི་དེ་གི་མཉམ་ད་ཞེད་སྣང་ཚ་ཤོས་ག་ད་ཐའེ་ཝན་ལ་བཙན་འཛུལ་བྱས་ཡ་མ་ག་ད་ཐའེ་ཝན་དེ་ག་ད་མ་འོངས་པ་རྒྱ་ནག་འོག་ལ་བཅུག་གི་ཡིན་ལབ་མཁན་དེ་ག་ད་ཕའི་བསམ་ཚུལ་དེ་ག་ད་ཞེ་པོ་ཅིག་ག་ད་ལས་ཅིག་ག་ད་ཅིག་འགོ་ཚུགས་རེད་བ། འོ་དེ་འདྲའི་སྐབས་ལ་ནི་གཞི་ནས་ད་ཨ་རི་གཞི་ནས་ག་ད་ཕ་ཤི་ག་ས་ཤར་ཨེ་ཤི་ཡའི་ནང་ལ་ད་དེ་དོ་སྣང་བྱས་ཡིན་ད་རེད་མེད་མ་རེད། དེ་ཤར་ཨེ་ཤི་ཡའི་ནང་ལ་ད་ག་ད་དམག་མི་བཀྲམ་ནས་དེ་ག་ད་ཕའི་ག་ད་འགོ་ཅིག་བཙུགས་རེད་བ། དེ་བཙུགས་གས་དང་དོ་ཤ་ག་ད་རྒྱ་ནག་གི་ནང་ད་ཐའེ་ཝན་ལ་བཙན་འཛུལ་བྱས་ཡ་མ་ཐའེ་ཝན་ག་ད་མ་ས་ཡི་ཆེད་དུ་ག་ད་དེ་འགོ་འཛུགས་རྒྱུ་རོགས་ཅིག་ག་ད་ཅིག་ཆགས་ད་ཤར། ཨོ་ད་དེའི་རྗེས་ལ་ད་ང་ཚོ་ད་2003-4་དེ་སྐབས་སུ་ད་ང་ཚོ་རྒྱ་ནག་གི་ནང་ད་དེ་སྲིད་འཛིན་དེ་ད་དེ་ག་རེ་ཟ་ད་ཅང་ཙེ་མིན་རེད། ད་ཧུའུ་ཅིན་ཐའོ་མང་པོ་ཞེ་པོ་ཅིག་ག་ད་སླེབས་རེད་བ། ད་ཡིན་ན་ཁོང་ཚོ་སྐབས་སུ་ད་དཔེ་དེ་འདྲ་གི་ཞེད་སྣང་ཚ་ང་ཚོ་པ་ཐའེ་ཝན་ཟ་གི་ན་ཡང་མ་ཐའེ་ཝན་བཙན་འཛུལ་བྱེད་ནས་ད་ཞེ་པོ་ད་དེ་འདྲའི་སྐབས་སུ་ད་ཁོང་ཚོ་སྐབས་སུ་དེ་འདྲའི་དཔེ་དེ་ངན་ས་དེ་བོ་དེ་ར་གན་ད་ཅིག་བྱས་མ་རེད་བ། ད་ཡིན་ན་དེ་གི་རྗེས་ལ་ད་ང་ཚོ་དེ་2012་སྐབས་སུ་ད་ལྟ་གི་རྒྱ་ནག་གི་སྲིད་འཛིན་ད་ལྟ་ཞི་ཅིན་ཕིང་ལ་རེད་བ། ད་ལྟ་ཞི་ཅིན་ཕིང་སླེབས་པ་ནས་བཟུང་བྱས་ད་གང་ལྟར་དཔེ་དེ་ཐའེ་ཝན་ཟ་ཡ་ཡང་མ་ཐའེ་ཝན་ལ་གང་ལྟར་བཙན་འཛུལ་བྱས་ཏེ་དཔེ་དེ་ཞེ་པོ་ཉེན་ཁ་ཡོད་པ་ཡང་མ་གང་ལྟར་ཅིག་བྱེད་ཀྱིན་འདུག་ད་ལྟ་རྣམ་འགྱུར་དེ་ཞེ་པོ་ཅིག་གང་ལྟར་དཔེ་དེ་ཤུགས་ཆེ་རུ་འགྲོ་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་བྱས་ན་ནི་གཞི་ནས་ད་གང་ལྟར་ཨ་རི་གི་ནས་ད་ཐའེ་ཝན་སྲུང་སྐྱོབ་བྱེད་ལ་ད་ཐབས་ཇུས་ཞེད་སྣང་ཚ་པོ་བཏོན་ཡ་མ་གང་ལྟར་ད་དཔེ་འདི་གང་ལྟར་ད་ག་ལ་ད་ང་ཚོ་འཆར་གཞི་དེ་གང་ལྟར་བཏིང་ཡ་རེད་འགོ་འཛུགས་རྒྱུ་རོགས་ཅིག་ཆགས་བསྡད་རེད། ཨ་ད་དེའི་རྗེས་ལ་ད་ང་ཚོ་གལ་ཆེ་བོ་དེ་ག་རེ་འགོ་ཚུགས་ཟེར་ད་ང་ཚོ་རྒྱ་ནག་གི་ངོས་ནས་ད་དེ་འདྲའི་ཐའེ་ཝན་ཡང་སྙིང་བཙན་འཛུལ་བྱེད་གང་ལ་ད་དེ་འདྲའི་བ་དེ་བྱེད་ཀྱི་རེད་ལབ་མཁན་གྱི་དཔང་རྟགས་ག་རེ་བཏིང་ཡས་རེད་བ། ཡང་མ་དེ་བྱེད་ཀྱི་དེ་ང་ཚོ་ཕེ་ད་ང་ཚོ་ད་ར་བ་དེ་ག་རེ་དེ་ང་ཚོ་ཧ་གོ་ཡས་རེད་བ། ཨ་ནི་དེ་ལས་གལ་ཆེ་ད་དོ་ཤི་ན་གང་ལྟར་བ་དེ་ད་དཔེར་ན་ད་ངས་ངེད་ལ་ཤོད་ན་དེ་ད་དེ་2027་གི་ལོ་དེ་ན་ད་རྒྱ་ནག་གི་ནས་དེ་ཐའེ་ཝན་ལ་བཙན་འཛུལ་བྱེད་ས་ལབ་མཁན་དེ་ག་ད་ཕེ་ཅིག་ད་ཕེ་ཚོད་དཔག་མང་པོ་བྱེད་རེད་བ། འོ་དེ་ཚོད་དཔག་ཚོ་ག་ད་རྒྱུ་མཚན་གཞི་བཞག་ས་ག་རེ་ཡིན་ལབ་མཁན་དེ་ད་ང་ཚོ་འགོ་ཚུགས་ཀྱི་རོགས་ཅིག་ཆགས་བསྡད་ཤག་ཨོ།